ད་དེ་རྗེས་ལ་ད་ལྟ་ང་ཚོའི་བོད་ཐེག་པ་ཆེན་པོའི་གི་རྒྱ་ལུ་བྱས། འདི་གཞུག་ལ་ལམ་སང་སྐར་མ་གཅིག་དེ་ང་ཚོ་དཔའ་བོའི་ཕ་མ་སྐོར་ལ་ངག་བཅད་སྐར་མ་གཅིག་ཡིན། ད་དེ་དགེ་ལགས་དེ་དབུ་མཛད་གནང་། Um 7 Tibetischen Nationalhymne, danach folgt eine Schweigeminute für unsere Helden und Heldinnen. དེ་རྗེས་ལ་ད་ལྟ་ང་ཚོ་སྤྱི་འཐུས་སྐུ་ངོ་སྤང་པོ་ཐེ་ཏོ་ལགས་བྱས། འདི་རྗེས་ལ་ཟམ་གདོང་བྱམས་པ་ལགས་ཀྱིས་གསུང་བཤད་གནང་རྒྱུ། དེ་རེད་དེ། ད་ནང་ཆེན་མོ་སང་ལ་ད་སྐུ་གཤེགས་ནས་ང་ཚོ་དེ་མཆོད་འབུལ་སྨོན་ལམ་ཅིག་ད་ཨ་ནི་གུས་འདུད་ཀྱི་ཨིན་རྗེས་དྲན་ཅིག་ལ་ང་ཚོ་དུར་དེ་འཛོམས་གནང་ཡོད་རེད། ཨ་ནི་དེ་རེད་དེ་དགོན་པའི་མཁན་རིན་པོ་ཆེ་གཙོས་པའི་ཨ་ནི་ང་ཚོ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས། དེ་ནང་བཞིན་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་ཟུར་པ་ལྷན་རྒྱས། དེ་ནང་བཞིན་དེ་བོད་རིགས་ཚོགས་པའི་གི་འགན་འཛིན་ནང་ཚོགས་ཁག་འགོ་ཁྲིད་རྣམ་པ། ཨ་ནི་གཙོ་བོ་དེ་ཡོད་པའི་བོད་མི་ད་ལྟ་དེ་ང་རང་ཚོ་བོད་རིགས་བོད་མི་ཚང་མ་དེ་ཕེབས་མཁན་ཚང་མ་ལ་ངས་དེ་འཚམས་འདྲི་ཞུས་པ་དང་ཆབས་ཅིག་ཨ་ནི་ད་རེས་ཀྱི་ཨ་ནི་ང་རང་ཚོའི་དེ་འཛོམས་པའི་ཐོག་ནས་ཨ་ནི་ངས་དགོངས་འཆར་གཅིག་གཉིས་ཅིག་དང་ང་རང་དུ་བསམ་འཁོར་བའི་གནས་ཚུལ་གཅིག་གཉིས་ཅིག་ཞུས་ན་བསམ་པའི་དྲན་བྱུང་། གཅིག་དེ་ག་རེ་ཞུས་ན། ད་དེ་རེད་དེ་ད་ནང་ཆེན་མོ་སང་ལ་ད་ཤག་ནས་དེ་ཉི་མ་ཁ་ཤས་ཤིག་འགྲོ་གི་རེད། དུས་ཚོད་ཐང་པོ་དང་ང་ཚོ་དུ་ཚོགས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཀ་ཁོ་རང་དངོས་གནས་གཞན་དང་མི་འདྲ་མི་ཆགས་བསྡད་ཡོད་རེད། ང་རང་ཚོའི་སྤྱི་ཚོགས་དང་ལོ་རྒྱུས་ནང་ལ་གཟིགས་པ་ཡིན་ནའི། དེ་འདྲས་འདུག་ག་ངས་གཙོ་བོ་དེ་རིང་གཅིག་ཞུ་ཡ་གཅིག་དེ་ག་རེ་ཡིན་ཞུས་ན། བྱུང་ན་ང་རང་ཚོ་རྟ་ནག་འཇིགས་མེད་བསོད་ནམས་ལགས་ཀྱི་དྲན་རྟེན་ཉིན་མོ་ཟེར་ཡ་བཟོས་ཅིག་ཚུགས་ཐུབ་ན་གནད་འགག་ཞིག་འདུག་བསམ་གྱི་ཡོད་རེད། དེ་འགྲེལ་བཤད་དེ་ངས་ད་ལྟ་ཞུས་ན་འགྲིག་གི་འདུག་གཅིག་དེ་ག་རེ་ཞུས་ན། ད་ངས་རྩ་བའི་རྟ་ནག་འཇིགས་མེད་བསོད་ནམས་ལགས་སྐོར་ལ་ངས་ཞིབ་ཕྲ་ཞུ་འདྲ་ཞུ་ཡ་གང་མེད། དྲང་པོ་ཞུས་ན་ཨེ་ནི་གཅིག་ཁོ་རང་ནང་དུ་སྒེར་གྱི་འབྲེལ་བ་གཅིག་གཏིང་ཟབ་པོ་རེད། ད་དེ་འདྲ་ག་གེ་མེད། ང་རས་ཤེས་པ་འདི་ད་དུ་བ་ཅིག་ཀློག་པ་དང་མཐོང་བ། ཉི་མ་ཁོ་རང་ཁུ་དུ་བ་བྱས་པ་དང་དེ་འདྲའི་སྐོར་རེད་རེད། དེ་མ་གཏོགས་འདི་ལྷག་ང་རང་ཚོ་ཚང་མ་དེ་ཁོ་རང་སྐོར་མཁྱེན་ཡ་དེ་གཅིག་པ་གཅིག་པ་རེད་ཆགས་འགྲོ་གི་འདུག་གཅིག་ཁ་སང་ག་རེ་དོ་སྣང་བྱུང་ཞུས་པ་ཡིན་ན། ད་ལྟ་ངོ་དེབ་ནང་ལ་ཨ་ནི་ད་ལྟ་ཕུན་ཚོགས་ཉི་སྒྲོན་ལགས་དང་རྟ་ནག་འཇིགས་མེད་བསོད་ནམས་ལགས་ཁོ་རང་མཉམ་དུ་སྐུ་པར་ལྷན་རྒྱས་བསྒྲོན་ནས་ཨ་ནི་ཁོ་རང་བཀའ་མོལ་ཞིག་གནང་གི་འདུག་བི་ཌི་ཡོ། འདི་ནང་ཁོ་རང་ག་རེ་གསུངས་འདུག་ཟེར་ན། ད་ངའི་ལྟ་བ་དེ་རང་བཙན་རང་ཡིན། ཨ་ནི་མི་ཟེར་མཁན་དེ་མི་ཡིན་པ་ནམ་རྒྱུན་མི་ཡིན་ཟེར་གྱི་རེད་མ་གཏོགས་ཁྱི་ཡིན་ཟེར་གྱི་མ་རེད། དེ་ཙང་ང་ཚོ་བོད་པ་ཚོ་སྔ་མོ་ནས་རང་བཙན་རྒྱལ་ཁབ་ཡིན་དུས་ང་ད་དུང་ཡིན་ནའི་རང་བཙན་རང་བསམ་བསྡད་ཡོད་ཟེར་བྱས། གང་བྱས་ཁོ་རང་ག་ཤུགས་རེད་ད། བརྟན་པོའི་ཐོག་ནས་ད་གང་བྱས་དགོངས་པ་བརྟན་པོའི་ཐོག་ནས་གང་བྱས་བཀའ་སློབ་འདི་འདྲ་ཞིག་གནང་གི་འདུག་དེ་འདྲ་ཡིན་དུས་ག་རེ་དོན་དག་ད་ཁོ་རང་ཚོར་ཅིག་དེའི་ཐོག་ལ་དེ་འདྲའི་བརྟན་པོ་གནང་ཐུབ་ཀྱི་ཡོད་པ་ད། དེ་བཞིན་དེང་སང་དུས་ཚོད་ལ་ཡིན་ན་ཁག་ཅིག་ད་དེ་ཚོའི་ཐོག་ལ་ང་ཚོ་བསམ་བློ་བརྟན་པོ་མེད་པ་ཆགས་ཡ་ད། ཨེ་ནི་དེ་ནི་བཞིན་བྱེད་སྟངས་དང་ལས་ཀ་བྱེད་ཕྱོགས་དེ་ཏག་ཏག་ཞིག་བསྡད་ཀྱི་མེད་པ་དེ་ག་རེ་ཡིན་ན་བསམ་པའི་དྲི་བ་ཅིག་ཡོང་གི་འདུག་གཅིག་དེ་འདི་མེད་འགྲོ་བསམ་གྱི་ཡོད། ངས་རྟ་ནག་འཇིགས་མེད་བསོད་ནམས་ལགས་འཁྲུངས་ལོ་དེ་1926ཟེར་འདུག་ག་དེ་དུས་བོད་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་13པ་བཞུགས་ཡོད་རེད། ཨེ་ནི་བོད་ཀྱི་གནས་སྟངས་ཚོ་གྲ་རྒྱས་ཐག་ཆོད་ཡོད་རེད། 1911་12ཅིག་ལ་རྒྱ་མི་དེ་བོད་ནང་ལོགས་ལྷ་སའི་ནང་ལོགས་ཡར་འཛུལ། ཨེ་ནི་འདི་ནས་ད་བོད་ནང་ལོགས་ལ་སེམས་ཤུགས་ཆོལ་ཁ་གསུམ་ནས་མི་ཡོང་ནས་ད་གང་ཅི་རྒྱ་མི་ཕར་ཕུད་ཐུབ། ཕུད་པའི་སྐབས་དེ་ཨེ་ནི་གཞུག་དེ་དཔེ་བཞག་ན་རྟ་ནག་འཇིགས་མེད་བསོད་ནམས་ཁོ་རང་སྐུ་མཆེད་ཅིག་ཡོད་རེད། ད་ཕལ་ཆེར་སྤོ་ལགས་མེད་འགྲོ། དེ་འདྲ་རབ་སྒང་དེ་འདྲ་ཚེ་ཕུན་ཚོགས་ལགས་འདུག་བཀའ་མོལ་བྱུང་། སྤོ་ལགས་ཡིན་ན་ཡང་ན་ཨ་ཁུ་ལགས་ཅིག་མེད་འགྲོ། རྟ་ནག་བདེ་སྨོན་ཟེར་མཁན་བདེ་སྨོན་ཟེར་མཁན་ཁོ་རང་འདི་ཁུངས་ལ་འདུག་ཨ། འདི་འདྲ་སོང་ཙང་འདི་གི་མི་ཐོག་དེ་ང་ཚོ་བོད་རྒྱལ་ཁབ་ཟེར་གྱི་ཉམས་མྱོང་དེ་ཤུགས་ཆེན་པོ་བྱུང་པ་མ་ཚད། ཁ་ཡོད་ལག་ཡོད་སོ་སོའི་ནང་མི་ནང་ལ་ཡིན་པ་ན་དེའི་སྐབས་དེ་འདིས་འདི་བྱས་པ་དང་དེའི་སྐབས་དེ་འདིས་འདི་བྱས་པ་དང་ཟེར་གྱི་ཚོར་བ་ཅིག་དེ་དུས་ཡོང་གི་ཡོད་པ་འདྲ། འདི་གཅིག་ཡིན་པ་འདྲ། གཉིས་པ་གཅིག་ཞུ་ཡ་གཅིག་ལ་1912མཐའ་མ་དེ་རྒྱ་མི་དེ་ཚོ་ཕུད། ལྷ་སའི་ནང་ལོགས་དམག་དེ་བརྒྱབ་སྟེ་ཉི་མ་མང་པོ་དམག་བརྒྱབ་ཅིག་བྱས་ནས་མཐའ་མ་དེ་རྒྱལ་བ་རིན་པོ་ཆེ་ཨེ་ནི་ད་ལྟ་བསམ་སྡིངས་ནས་དེ་ཡར་འབྲོག་བསམ་སྡིངས་ནས་ཨེ་ནི་ལྷ་སའི་ནང་ཡར་ཆིབས་གནང་དུས་ལྷ་ས་མི་མང་དེ་ནས་སྨར་ཁམས་དང་གོང་ལྕོག་དང་དེ་བ་ནས་དང་བླངས་ཐོན་མཁན་མི་ཨེ་ནི་ས་ག་ས་ག་ནས་ཨེ་ནི་ཡོང་། ཨེ་ནི་རྦད་དེ་རྒྱལ་ཁའི་གི་རྣམ་འགྱུར་རྦད་ཚོར་བ་ཆེན་པོའི་ཐོག་ནས་ད་གང་ཅི་ལྷ་སའི་ནང་ཕེབས་ནས་དེའི་སྐབས་དེའི་གི་ཚོར་བ་དེ་འགྲེལ་བཤད་དེ་ཕལ་ཆེར་ཞུ་ཁག་པོ་ཅིག་འདུག་ཨ་ནི་ཁྱེད་རང་ཚོ་ཞྭ་སྒབ་པའི་གི་རྒྱལ་རབས་དེ་གསན་པས་ན་སྐུ་ངོ་ཞྭ་སྒབ་པས་གསལ་པོ་ཞེ་དྲག་འགྲེལ་བཤད་སྐྱོན་གྱི་འདུག་ད་གང་ཅི་དེ་འདྲའི་གི་ཚོར་བ་ཅིག་གོ་མྱོང་ཡོད་པ། སོ་སོའི་གི་ད་ལྟ་སྤོ་ལགས་ཡིན་པས་ན་ཨ་ཁུ་ལགས་ཡིན་པ་འདི་ནང་ལ་འཛུལ་ཞུགས་ཡོད་པ། དེ་འདྲའི་མི་ཅིག་ད་གང་ཅི་ད་ང་ཚོ་ད་རེས་དེ་སུད་སི་ལ་ཨེ་འདི་དགུང་ལོ་91ཅིག་གྲོངས་པ་རེད། མང་པོ་ཅིག་ང་ཚོ་བོད་པའི་གི་གནས་ཚུལ་དེ་ཏོག་ཙམ་ཧ་གོ་གི་ཡོད་མ་གཏོགས་དེང་གི་ང་ཚོ་རྒྱལ་ཁབ་ཅིག་བྱུང་པའི་ཚོར་བ་དེ་ང་ཚོ་བྱུང་ཡོད་མ་རེད། དེ་འདྲའི་ཐོག་ལ་དེ་ཅིག་གནད་འགག་ཅིག་འདུག་བསམ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དེའི་སྐབས་དེ་ད་གང་ཅི་བོད་པ་གཞོན་པ་རེད། དེ་ཚོ་ཁོང་ཚོ་ཚང་མ་དེ་དུས་སྡེ་དཔོན་རེད། དེ་འདྲའི་ད་ཅི་ད་རྟ་ནག་སྡེ་དཔོན་དེ་ཁོ་རང་དགུང་ལོ་ཆུང་བ་ཕྱིན་པ་འདྲ། ཨ་ནི་ཁོང་ཚོ་སྡེ་དཔོན་རེད། རྒས་དགོས་ཀྱི་ཡོད་པ་འདྲ། དེ་ཚོ་ཁམས་ལ་ཕེབས། དམག་རྒྱབ་ཚུར་ཕེབས། ད་གང་ཅི་བོད་ནང་ལོགས་ལ་ང་ཚོ་རྒྱ་མི་ལ་ཁ་གཏད་རེ་ཅང་བྱེད་ཐུབ་ཡ་འདུག་ང་རང་ཚོ་རྒྱལ་ཁབ་སྐྱོང་དང་སྐྱོང་ཡ་འདུག་བསམ་པའི་ཚོར་བ་དེ་ཤུགས་ཆེན་པོ་ཞིག་བྱུང་པ་འདྲ། དེ་འདྲའི་ཐོག་དེ་རིང་ཁ་སང་ང་རང་ཚོ་བོད་པའི་གནས་ཚུལ་དེ་འགྲེལ་བཤད་རྒྱབ་དུས་ག་དུས་ཡིན་ནའི་ཅིག་འགྲོ་བ་མིའི་ཐོབ་ཐང་བཟོ་འདྲ་ཅིག་མ་གཏོགས་མེད་པ་བཟོ་འདྲ་ཅིག་འདི་འདྲ་མ་རེད་བསམ་འདུག་ང་རང་ཚོ་ལོ་རྒྱུས་ཡོད་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། རྟ་ནག་འཇིགས་མེད་བསོད་ནམས་ལགས་ཀྱི་མི་ཚེ་ལ་གཟིགས་པ་ཡིན་ན་ཁོ་རང་འདི་ལ་རང་ཡིད་ཆེས་བྱས་ནས་ད་གང་ཅི་བཙོན་ཁང་ལོ་37བཞུགས་ཐུབ་རེད། དེ་འདྲ་ཡིན་དུས་ག་ལ་ད་ཁོ་རང་མི་གཅིག་མ་རེད། མང་པོ་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ག་རྟ་ནག་འཇིགས་མེད་བསོད་ནམས་ལགས་ཀྱི་དྲན་རྟེན་ཉིན་མོ་བཟོ་ཞིག་ཚུགས་པ་ན་མི་དེ་ཚོ་ཚང་མ་ང་ཚོ་དྲན་གསོ་བཏང་ཡག་གི་གོ་སྐབས་ཆགས་འགྲོ་རེད་བསམ་འདུག་ང་རང་ཚོའི་ལོ་རྒྱུས་དེ་ནང་ལ་དཔེ་དངོས་གནས་རྩ་ཆེན་པོའི་གི་གནས་ཚུལ་ག་རེ་འདུག་ང་ཚོ་བསླབ་བྱ་ལེན་ཡག་ཅིག་ཡོང་གི་རེད། ཨ་ནི་ད་ལས་འགུལ་འདི་འདྲས་ཅིག་རྩོམ་པ་ལ་དེ་ངའི་སྤྱི་འཐུས་ཕྱག་སྦྲེལ་ད་ལྟ་བྱམས་པ་ལགས་ཡོད་རེད། ད་སྤྱི་འཐུས་ཚོགས་འདུ་ཡང་བསྐྱར་ཚོགས་ན་ཕལ་ཆེར་ཕ་གིར་ང་རང་གཉིས་ཀྱིས་ཤུགས་རེ་བརྒྱབ་ན་ཕལ་ཆེར་གྲོས་ཚོགས་ནང་ལ་ཡིན་མིན་ནས་ཨ་ནི་དེ་འདྲས་ཅིག་ཉི་མ་ཅིག་ཚོགས་འདུག་ཟེར་གི་གྲོས་འཆར་ཞིག་བཏང་ཐུབ་རེད་བསམ་གྱི་འདུག་ད་གང་ཅི་དེ་ལམ་འགྲོ་ཡོང་གི་ཡོད་ནས་མེད་ནས་གང་ཅི་ང་རང་ཚོའི་ད་རེས་རྟ་ནག་འཇིགས་མེད་བསོད་ནམས་ལགས་ཀྱི་གནས་ཚུལ་དེ་ཐབས་སྡུག་པོ་བྱུང་བ་རེད། སྙིང་རྗེ་དེ་སུད་སི་ལ་ཕེབས་མཐའ་མ་དེ་རྒན་གསོ་ཁང་ལ་བཞུགས་བཞག་པ་རེད། ཕྱི་ནས་ཁོ་རང་མི་ཚེ་དེ་ད་ག་འདྲ་ཞིག་བསྐྱལ་བ་རེད་ཟེར་དེ་ང་ཚོའི་མིག་ལྟོས་རེ་ཅིག་ཡིན་དགོངས་པ་ཡིན་ན་ཏན་ཏན་ཕན་ཐོགས་ཤིག་ཡོད་རེད་བསམ་གྱི་འདུག་དེ་ཅིག་གོང་དུ་ཞུས་པ་ནང་བཞིན་རེད། སྔ་ཕྱི་ཞིག་མ་གཏོགས་རྒྱལ་བ་སྐུ་ཕྲེང་13པ་ཨ་ནི་དེ་དུས་1912ལྷ་ས་ཚུར་ཕེབས་རང་བཙན་གསལ་བསྒྲགས་གནང་བ་ཨ་ནི་དེའི་གི་འཚོ་བ་དེ་རྟ་དམག་དེ་ཚོ་བསྒྲིགས་ནས་ལྷ་ས་ནང་ཕྱིན་པའི་ཨ་ནི་གི་འཚོ་བ་ཟེར་ནས་དེའི་གི་ཉམས་མྱོང་ཅིག་ཅི་ཞིག་ང་ཚོའི་མི་ཐོག་དེ་ལ་ཡོང་ཡ་ཡོད་རེད། འདི་འདྲའི་བྱུང་བའི་སྐབས་དེ་ང་རང་ཚོའི་དཔའ་བོ་དཔའ་མོ་ཚང་མ་ང་ཚོའི་སེམས་ནང་དྲན་ནས་ལྷ་ས་ཕར་ལོག་ཡ་ཅིག་ཆགས་བསྡད་ཡོད་རེད། འདིའི་སྐབས་དེ་རྟ་ནག་འཇིགས་མེད་བསམ་ཁོ་ལ་བདུན་བདུན་ཁོངས་ལ་ཕལ་ཆེར་ང་ཚོ་བཞག་དགོས་པའི་མི་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་འདུག་བ། དེར་དེ་རྣམ་པ་ཚོས་འདུག་སེ་འདུག་སེ་ཕེབས་པ་དང་ཨ་ནི་དེར་འདུག་སེ་མི་མང་པོ་ཅིག་ཕྱི་ལོགས་དེར་བཞུགས་ཤག་ང་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ཨ་ནི་ད་ལྟ་ང་རང་ཚོའི་གི་དེ་སུད་སི་ནང་ལ་ཡོད་པའི་བོད་པ་ཚོ་རེད། འཛམ་བུ་གླིང་ག་ས་གར་ཡོད་པའི་བོད་མི་ཚོ་རེད། མི་དེ་འདྲའི་རྩ་བ་ཆེན་པོ་ཅིག་ང་ཚོ་ཅིག་ཐུག་ཡ་ཉམས་མྱོང་བྱུང་སོང་། ང་རང་ཚོའི་བསོད་བདེ་ཆེན་པོ་ཡིན་དགོངས་ན་འགྲིག་གི་ཡོད་རེད། ལགས་སོ། ཐུགས་རྗེ་གནང་། འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་པས་མཆོད་པའི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་མཆོད་འབུལ་དང་ཁོང་གི་མཛད་རྗེས་རྗེས་དྲན་གྱི་འདུ་འཛོམས་ལ་ཕེབས་པའི་ཤཱཀྱའི་དགེ་སློང་དགོན་པའི་མཁན་རིན་པོ་ཆེ་ཐུབ་བསྟན་རིན་པོ་ཆེ་མཆོག་དང་དགེ་འདུན་པའི་རྣམ་པ་ལྷན་རྒྱས། སུད་སི་དོན་གཅོད་འཆི་མེད་རིག་འཛིན་ལགས། འདེམས་ཐོན་སྤྱི་འཐུས་དབང་པོ་ལགས་དང་སྤྱི་ཟུར་རྣམ་པ། ཆབ་སྲིད་བཙོན་ཟུར་རྣམ་པ། སུད་སི་ལིག་ཊེན་ཤ་ཊེན་བོད་རིགས་མི་མང་ཚོགས་གཞོན་དང་འཐུས་མི་རྣམ་པ། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པའི་འགོ་ལས་པ་རྣམ་པ་དང་ཨ་ནི་དེ་ཕེབས་པའི་མི་མང་རྣམ་པ་དང་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ད་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཐོག་མར་རྒྱ་མི་གིས་མནར་གཅོད་བཏང་བྱས་འཛིན་བཟུང་བྱས་པའི་གི་རྒྱུ་མཚན་དང་པོ་འདི་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་སྐབས་དེ་དུས་སློབ་གྲྭའི་ནང་གི་བོད་ཡིག་སློབ་གྲྭ་གི་དགེ་རྒན་དང་ཨང་རྩིས་བསླབ་ཀྱི་ཡོད་པ་དང་། ལྷག་པར་དུ་ཨ་ནི་ཐོག་མར་འཛིན་བཟུང་བྱས་པའི་གི་ནག་ཉེས་འདི་ཨ་ནི་བོད་རིགས་གཞོན་སྐྱེས་ཚོ་ལ་ཡང་བོད་ཞེན་དང་ཨ་ནི་རྒྱ་རྒོལ་གྱི་སློབ་གསོ་སྤྲད་ཀྱི་འདུག་ཟེར་བྱས་འཛིན་བཟུང་འདི་འདུག་སེ་གནང་བཞག་སོང་ཙང་འདི་ཡིན་དུས་སྐད་ཡིག་འདི་མི་རིགས་ཀྱི་སྲོག་རྩ་རེད། འདི་ང་ཚོས་ཡོངས་གྲགས་གསུང་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲ་ཡིན་དུས་ངས་ད་ལྟ་འདས་པའི་དུས་ཚོད་ལ་ཡང་རྩོམ་ཡིག་གི་ཐོག་ནས་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་མི་ཚེའི་སྟོད་ལ་ཡང་བྱུང་བའི་གནས་ཚུལ་རྩོམ་གྱི་ལམ་ནས་སྤེལ་བཞག་པ་ཅིག་མར་ལྗགས་ཀློག་ཞུ་གི་ཡིན། ཤིན་ཏུ་ཆུང་བའི་མུན་ཁང་ཞིག་ཏུ། ཉིན་མཚན་བསྟུད་མར་རྣམ་ཐག་བརྒྱབ། འགྲོ་བ་མི་ཡི་ལུས་རྟེན་ཡིན་ཡང་། ཁྱི་དང་ཕག་པའི་བརྩི་མཐོང་དབེན། ཐོས་པ་ཙམ་གྱིས་སྐྱི་གཡའ་བ་ཡི་སྡུག་སྣེ། མགོ་སྒུར་རྩུབ་ཁང་མྱངས། མི་ཟད་དུར་ཁའི་བཙོན་ཁང་འདི་རུ། ཁྱོད་ཀྱིས་མི་མྱོང་དཀའ་སྡུག་གང་། ཞེས་བྱས་ཁང་པ་ཆུང་ཆུང་ནག་ཁུང་གཅིག་གི་ནང་ལ་ཡ་ཨ་ནི་ཐག་པས་བཅིངས་བྱས་བཞག་བྱས། ཨ་ནི་འགྲོ་བ་མིའི་གི་ལུས་རྟེན་ཅིག་ཐོབ་ཡོད་རེད་དེ། ཁྱི་དང་ཕག་པའི་གི་ཨ་ནི་ཆེ་མཐོང་ཅིག་གི་རྩ་བ་ཉིད་ནས་མ་སྤྲད་པ་བྱས། སྒྲ་ག་དུས་ཅིག་ཐོས་པ་ཡིན་ནའི་ཨ་ནི་དེ་ལ་ཡ་གཟུགས་པོ་འདར་དགོས་ཡ། སེམས་ལ་དངངས་འཚབ་སྐྱེ་དགོས་ཡ་གི་ཨ་ནི་འདི་འདྲའི་གི་རྒྱ་མི་གི་སྐད་འདི་འདྲའི་གོ་བྱས་ཞེ་པོ་ཅིག་གི་ཨ་ནི་སྡུག་པོ་མྱངས་ཡོད་རེད། ད་ཁྱོད་རང་གི་བཙོན་ཁང་འདི་ནང་ལ་ཡ་མྱངས་མ་མྱོང་བའི་གི་ཨ་ནི་དཀའ་སྡུག་ང་ཚོས་ག་རེ་ལབ་ཐུབ་ཀྱི་རེད་པས་ཟེར་བྱས་འདི་འདྲའི་གི་སྡུག་པོ་མང་པོ་མྱངས་ཡོད་རེད་ཟེར་བྱས་རྩོམ་འདི་འདྲ་ཅིག་ཐོན་ཡོང་གི་འདུག་སྐབས་རེ་ཟས་བཅད་ངོ་རྒོལ་མཛད་པའི་ཁ་ནང་གློག་འཁྱུག་རྩུབ་མོས་དཀྲུགས། སྐབས་རེ་རང་དབང་སྐད་འབོད་མཛད་པའི་རྩྭ་ཐག་རློན་པས་གྲུ་གུར་བཀྱིགས། ངན་དགུ་ཚང་བའི་བཙོན་ཁང་ནང་དུའང་གསུམ་བཅུའི་དུས་དྲན་བྱེད་ཕོད་པ། ལྷན་རྒྱས་རྩ་ཁམས་གང་གི་སྲིད་ན་རང་དབང་ལྷ་མོར་འདོད་ཞེན་ཅི་ཞེས་བྱས། ཨ་ནི་འཇིགས་བཟང་ལགས་ཀྱིས་ངོ་རྒོལ་གནང་བ་ལ་བརྟེན་ནས་ཨ་ནི་ཁའི་ནང་ལ་གློག་གི་འཕྲུལ་ཆས་འདི་འདྲའི་བཅུག་བྱས་ནས་ཡ་ལྕེ་ལེ་ཁུ་ཆོ་རྒྱག་ཡ་མེད་པ་བཟོ་ཡ། ཁ་སྐྲངས་ཡ་འདི་འདྲའི་གི་ཨ་ནི་གདུག་རྩུབ་འདི་འདྲའི་རྒྱ་མི་གིས་བྱས་ཡོད་པ་རེད། སྐབས་རེ་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱིས་རྒྱ་ནག་ལ་ངོ་རྒོལ་བྱས་པ་ལ་བརྟེན་ནས་ཨ་ནི་གཟུགས་པོ་ག་ཚང་སྐྱིད་རུམ་ཡ་ཐག་པ་རློན་པས་ཀྱིས་བསྡམས་བྱས། ཨ་ནི་ཐག་པ་དེ་སྐམ་ཡོང་དུས་གཟུགས་པོ་དེ་མང་ང་མང་ང་མང་ང་བཙིར་ཡོང་བྱས་འདི་འདྲས་ཀྱི་ཨ་ནི་སྡུག་སྦྱོང་གནང་ཡོད་རེད། ཡིན་ན་ཡང་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱིས་རྒྱལ་ཞེན་རེད། མི་རིགས་ཀྱི་བློ་སྟོབས་ཀྱི་ཐོག་ནས་བཙོན་ཁང་ནང་ལ་བསྡད་ཡོད་ན་ཡང་གསུམ་བཅུ་དུས་དྲན་སྲུང་བརྩི་གནང་བའི་གི་ཨ་ནི་སྤོབས་པ་ལྡན་པ་འདི་འདྲས་རེད། སོང་ཙང་འདི་འདྲས་ཀྱི་ཨ་ནི་བོད་མི་རིགས་ལ་གཅེས་པའི་གཅེས་སེམས་དང་རྒྱལ་ཁབ་ལ་གཅེས་པའི་གཅེས་སེམས་ཀྱི་འདི་འདྲས་ཀྱི་ཨ་ནི་སེམས་ཁུར་ཆེན་པོ་འདི་འདྲས་ཞེ་པོ་ཡོད་པ་འདི་ལ་ཡང་ཨ་ནི་ག་འདྲས་ཡིན་ན་ཟེར་བྱས་རྩོམ་པ་པོ་ཧང་སངས་པ་དང་ཨ་ནི་རྩོམ་པ་པོ་དེ་ཡིད་འཕྲོག་པའི་གི་གནས་ཚུལ་ཅིག་འདུག་སོང་ཙང་འདུག་བྱས་བྱས་ཐོག་མར་སྐད་ཡིག་གི་ཐོག་ནས་ཨ་ནི་ནག་ཉེས་བྱས་ཟེར་ད་བཙོན་ཁང་ནང་ལ་ཡ་ཞེ་དྲག་མྱངས་དགོས་ཡ་འདུག་བྱུང་བ་རེད། དེ་ནས་ད་ལྟ་ཕྱི་ལོ་2000 གཅིག་གི་སྤྱི་ཟླ་3་པའི་ཚེས་31་ལ་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་སྐུ་གཟུགས་འཕྲོད་བསྟེན་གནས་སྟངས་སྡུག་ལ་ཞེ་དྲག་ཕྱིན་བྱས་ཨ་ནི་བཙོན་ཁང་ནང་ནས་གློད་གྲོལ་བྱས་ནས་ལྷ་ས་ལ་ཡང་གློད་གྲོལ་གནང་བཞག་སྐབས་དེ་དུས་སུད་སི་ལ་གནས་སྟངས་ཆ་བཞག་པ་ཡིན་ན། སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་འདུ་འདི་སྐབས་དེ་དུས་ང་ཆགས་བསྡད་ཡོད་རེད། ཚོགས་གཞོན་དེ་བྱང་བསྟན་ཉི་མ་ལགས་རེད། སོང་ཙང་དེ་བྱེད་དུས་2002་ཀྱི་ཕྱི་ཟླ་4་པའི་ཚེས་15་ལ་ཡ། འཐུས་མི་ལྷན་ཚོགས་མི་མང་གི་མཚན་ཐོག་ནས་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་གློད་གྲོལ་བྱུང་བཞག་ཨ་ནི་སུད་སི་གཞུང་ནས་དམིགས་བསལ་གྱི་ཕྱི་འབྲེལ་ལས་ཁུངས་ནས་ཨ་ནི་འཇིགས་བཟང་ལགས་ཀྱི་ཐོག་ལ་ཡ་དོ་ཁུར་ཞེ་དྲག་གནང་གི་འདུག་བྱས་བྱས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་མི་གསུམ་ལ་ཡ་ཕྱག་བྲིས་འདི་ཕུལ་ཡོད་རེད། སོང་ཙང་སྐབས་དེ་དུས་འཛིན་སྐྱོང་བཀའ་ཤག་གི་ཚོགས་གཙོ་དེ་ཁ་སྤར་ཧྥི་ལི་གར་རེད་ཤག་བུན་ཌེ་སི་རེ་ཊིན་རུ་ཐ་དྲའི་ཧྥུ་སི་རེད་ཤག་ཧེར་བུན་ཌེ་སི་ར་ཇོ་སེབ་ཌའི་སི་རེད་ཤག་ཁོ་རང་ཚོ་གསུམ་ལ་ཡ་འཇིགས་བཟང་ལགས་ཀྱི་སྐོར་ལ་ཡ་ཞུ་གཏུག་ཕྱག་བྲིས་འདི་ཕུལ་ཡོད་རེད། སོང་ཙང་འདི་ནས་ངས་ད་ལྟ་འདི་གནས་ཚུལ་ཞུ་ཡ་གཅིག་འདི་ག་རེ་ཞུས་པ་ཡིན་ན། ད་ལྟ་རྩོམ་པ་པོས་ཀྱི་སྟག་ནག་འཇིགས་མེད་བཟང་པོ་ཟེར་ཡ་གི་མཚན་ཁོ་རང་ལ་ཡ་ཨ་ནི་ཆེ་བསྟོད་ཅིག་གནང་ཤག་སོང་ཙང་འདི་ག་འདྲས་གནང་འདུག་ཞུས་པ་ཡིན་ན། རྟ་མཆོག་ཁྲོས་པའི་རྨིག་བཞིའི་སྒྲ་ཡིས་གངས་རིའི་རི་གདོང་ཡོམ་ཡོམ་འགུལ། ནག་ཕྱོགས་བདུད་ཀྱི་གློ་སྙིང་བསྲེགས་པའི་མེ་ཕུང་གྱེན་དུ་ལང་ལོང་འཕྱུར། འཇིགས་མེད་དཔའ་བོའི་ཡ་ལད་རྣོན་པོས་རྒོལ་ངན་བྲག་རི་གཏོར་ན་ཡང་། བཟང་པོའི་ལེགས་སོ་ཁ་བཏགས་ཙམ་ཞིག་ཁྱོད་ཀྱི་སྐེ་ལ་གཡོག་མྱོང་མེད། ཅེས་བྱས་ཚིག་མཐའ་མ་དེ་གིས་ངའི་སེམས་ནང་ལོགས་ལ་ཡ་ཨ་ནི་ང་ཚོ་སུའི་ཙར་ལན་ལ་ཡོད་པ་དེ་ཚོ་ཞེ་དྲག་གི་ཨ་ནི་གོ་སྐབས་བཟང་པོ་ཅིག་རག་པ་རེད་བསམ་གྱི་འདུག་རྩོམ་པ་པོས་ཁོ་རང་གི་སེམས་ཀྱི་སྐྱོ་སྣང་ནང་ལ་ཡ་སྟག་ནག་འཇིགས་མེད་བཟང་པོ་ལགས་ནས་ལོ་འདི་ག་ཙམ་གྱི་ཨ་ནི་བཙོན་འཇུག་བྱས་བྱས་དཀའ་སྡུག་མྱངས་པ་རེད་དེ། ཨ་ནི་ངའི་ངོས་ནས་ཐུགས་རྗེ་ཆེ་ཟེར་བྱས་མཇལ་དར་ཅིག་གི་ཕུལ་ཡག་གི་ང་ལ་གོ་སྐབས་དེ་རག་མ་སོང་ཟེར་བྱས་བློ་ཕམ་ཆེན་པོའི་ཐོག་ནས་ཚིག་འདི་ཞུས་ཡོང་དུས། ཨ་ནི་ང་ཚོ་སུད་སི་ལ་ཡོད་པ་དེ་ཚོ་དངོས་གནས་འཇིགས་བཟང་ལགས་མཇལ་ཡ་རག་འཇིགས་བཟང་ལགས་ཀྱི་བཀའ་སློབ་གསན་ཡ་རག་པ་རེད། འཇིགས་བཟང་ལགས་དང་མཉམ་དུ་ཞལ་ལག་མཆོད་ཡ་རེད། བཀའ་བསྡུར་གནང་ཡ་རེད། དེ་དེ་བཞིན་གྱི་ཨ་ནི་ལས་ཀ་མང་པོ་ཅིག་བྱེད་ཡ་བྱུང་ཡོད་རེད། སོང་ཙང་དེ་ནས་ད་འཇིགས་བཟང་ལགས་གློད་གྲོལ་བྱུང་ནས་ཐོག་མར་ཕྱི་ལོ་2002་ཕྱི་ཟླ་8་པའི་ཚེས་15་ལ་ཨ་རི་ནས་ཛུ་རིག་གནམ་ཐང་བྱས། ཛུ་རིག་གནམ་ཐང་ནས་རི་ཀོན་དགོན་པ་ལ་ཕེབས་པ་རེད། སྐབས་དེ་དུས་ང་ཚོ་དོན་གཅོད་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་རེད། སྤྱི་འཐུས་ལས་ཐོག་དེ་ཚེ་རྡོར་ལགས་ཆགས་བསྡད་ཡོད་རེད། བོད་རིགས་ཚོགས་པའི་ཚོགས་གཙོའི་འགན་དེ་ངས་འཁྱེར་བསྡད་ཡོད་རེད། སོང་ཙང་འདི་བྱེད་དུས་ངེས་པར་དུ་རྣམ་པ་ཚོས་མཁྱེན་དགོས་ཡ་དེ་ངས་ཞུ་འདོད་ཡོད་པ་གཅིག་དེ་ག་རེ་ཞུས་པ་ཡིན་ན། སྐབས་དེ་དུས་སུད་སི་གི་ཕྱི་འབྲེལ་ལས་ཁུངས་ཀྱི་འགན་འཛིན་གཞོན་པ་ལྕམ་སྐུ་ཁ་སྤར་བེ་རི་སི་ཝིལ་ཞུ་མཁན་དེ་དེ་ལ་ཡང་འཇིགས་བཟང་ལགས་སྣེ་ལེན་ལ་ཕེབས་པ་རེད། ཨ་ནི་སྐབས་དེ་དུས་ད་ལྟ་ལྕམ་སྐུ་མཆོག་ནས་ངའི་དེ་དུས་མཇལ་ཡག་བྱུང་ཐུགས་རྗེ་ཆེ་ཟེར་བྱས་བྱས་མི་མང་མཚན་ཐོག་ནས་ཞུས་པ་རེད། སོང་ཙང་སྐབས་དེ་དུས་མོ་རང་གིས་ང་ལ་ཡང་ཝི་ཛི་ཊིང་ཀཱཌ་འདི་གནང་སོང་། སོང་ཙང་དུས་འདི་ནས་བྱས་ནས་ངས་མོ་རང་ཕྱག་ལས་ག་རེ་གནང་གི་ཡོད་མེད་ཀྱི་སྐབས་སྐབས་ལ་ཡང་ལྟ་ཡག་བྱེད་ཀྱི་ཡོད། ད་ལྟའི་ཆ་ལ་པ་སི་ཀལ་བེ་རི་སི་ཝིལ་དེ་ཨ་རི་གི་ནིའུ་ཡོག་སི་ཊི་ལ་སུད་སི་གི་གཞུང་གི་སྐུ་ཚབ་བྱས་ནས་ཕ་གིར་བཞུགས་བྱས་ཟླ་བ་5་འགྲོ་གི་འདུག་སོང་ཙང་སུད་སི་གི་ཕྱི་འབྲེལ་གྱི་ངོས་ནས་སྟག་ནག་འཇིགས་མེད་བཟང་པོ་ལགས་ཀྱི་གློད་གྲོལ་ཐོག་ལ་ཡ་ཨ་ནི་ཞེ་དྲག་སྐུ་ངལ་བསྐྱོན་ཡོད་རེད། ལྷག་པར་དུ་1991་ལོ་ལ་སུད་སི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ལྷ་ས་གྲྭ་བཞི་བཙོན་ཁང་ནང་ཕེབས་པའི་སྐབས་ལ་སྟག་ནག་འཇིགས་མེད་བཟང་པོ་ལགས་ནས་Free Tibet་ཞེས་སྐད་འབོད་བསྐྱོན། དུས་འདི་ནས་བྱས་ནས་ཨ་ནི་ལོ་10འི་རིང་སུད་སི་དང་ཨ་རིའི་གཞུང་ཚབ་ཀྱིས་སྟག་ནག་འཇིགས་མེད་བཟང་པོ་ལགས་གློད་གྲོལ་གྱི་ཐོག་ལ་སྐུ་ངལ་བསྐྱོན་ཡོད་རེད། སོང་ཙང་དེ་ཡིན་དུས་ད་ལྟ་8་པའི་ཚེས་15འི་ཉི་མ་དེ་ལ་ཡ་བྱང་བསྟན་ཉི་མ་ལགས་ང་གཉིས་ཀྱིས་བོད་རིགས་མི་མང་མཚན་ཐོག་ནས་ཨ་ནི་སུད་སི་གི་ཕྱི་འབྲེལ་ལས་ཁུངས་ལ་ཡ་ད་ལྟ་ཐུགས་རྗེ་ཆེ་ཞུ་གི་ཕྱག་བྲིས་ཅིག་ཕུལ་ཡོད། ད་ངའི་ལག་པར་ཡོད་པའི་ཡིག་ཆ་དེ་གའི་འདྲ་བཤུས་རྐྱང་རེད་མ་གཏོགས་ངོ་མ་ཆ་ཚང་ངས་དེ་དུས་བོད་རིགས་ཚོགས་པའི་ཚོགས་གཙོ་ཚབ་པ་ལ་ཕར་རྩིས་སྤྲོད་ཞུས་ཚར་བ་རེད། སོང་ཙང་དེ་བྱེད་དུས་ད་ལྟ་སྐབས་དེ་དུས་བན་Asia Pacific གི་Human Right Policy འགྲོ་བ་མིའི་ཐོབ་ཐང་གི་ཕྱག་ལས་གནང་མཁན་གྱི་འགན་གཙོ་བོ་འཁྱེར་མཁན་དེ་ཧེར་པི་ཊར་མའོ་ར་རེད་འདུག་ཨ་ནི་དེའི་འོག་ལ་ཕྱག་ལས་གནང་མཁན་ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་Frau Pascale Baeriswyl ཞུ་མཁན་དེ་ཆགས་བསྡད་ཡོད་རེད། སོང་ཙང་ཁོ་རང་གཉིས་ལ་སྐབས་དེ་དུས་བྱང་བསྟན་ཉི་མ་ལགས་ང་གཉིས་ངོས་ནས་མི་མང་ཚབ་ཞུས་བྱས་ཐུགས་རྗེ་ཆེ་ཟེར་བྱས་བྱས་ཞུས་ཡོད། སོང་ཙང་འདི་ད་ལྟ་ཕྱི་མིག་བརྒྱབ་པའི་སྐབས་ལ་ཡ་ཨ་ནི་འཇིགས་བཟང་ལགས་ལ་ཡ་ང་ཚོ་མཇལ་ཡ་རག་པ་རེད། འཇིགས་བཟང་ལགས་དེར་ཕེབས་བྱས་ང་ཚོའི་ངོས་ནས་ཁོང་གི་མཛད་རྗེས་ལ་ཡ་ཐུགས་རྗེ་ཆེ་ཟེར་དང་མི་མང་ལ་བཀའ་སློབ་ཞུ་ཡ་རེད། འདི་འདྲའི་གི་གནས་ཚུལ་བྱུང་ཡོད་དུས་འདི་ང་ཚོ་དགའ་བ་སྐྱེ་དགོས་ཡ་གི་གནས་ཚུལ་ཅིག་ཆགས་ཤག་བསམ་གི་འདུག་ད་འདི་ནས་ངས་དུས་ཚོད་མང་པོ་མེད་དུས་མར་བསྡུས་བྱས་ཅིག་ཞུས་པ་ཡིན་ན། རྣམ་པ་ཚོས་ཕྱི་མིག་ཅིག་བལྟས་པ་ཡིན་ན། སྟག་ནག་འཇིགས་མེད་བཟང་པོ་ལགས་དམ་པ་འདི་ཉིད་ཀྱི་མི་ཚེའི་ལོ་རྒྱུས་ཐོག་ལ་ད་ལྟ་བར་དུ་དེབ་གཉིས་ཐོན་ཡོད་རེད། གཅིག་དེ་ལོ་རྒྱུས་རྒྱས་པའི་དེབ་ཅིག་ཡོད་རེད། གཅིག་དེ་ལ་ཡ་ལོ་རྒྱུས་སྙིང་བསྡུས་ཅིག་ཡོད་རེད། འདི་ལོ་རྒྱུས་སྙིང་བསྡུས་འདི་2012་ལོ་ལ་སུད་སི་ལ་འཚར་ལོངས་བྱས་པ་ཨོད་ཝིལ་ཨམ་སེ་ལ་མཐོ་རིམ་འཛིན་གྲྭ་དགུ་པའི་སློབ་གྲྭར་འགྲོ་སྡོད་མཁན་སློབ་མ་ཅིག་གིས་བྲིས་པ་རེད། སོང་ཙང་ཐེངས་མ་གཅིག་འཇིགས་སངས་ལགས་ཀྱིས་ང་ལ་ཡ་སྐད་བཏང་བྱས་དེབ་འདིའི་ནང་ལོགས་དེ་ཚོ་ཆ་ཚང་ཅིག་འགྲེལ་བཤད་རྒྱབ་ཤོག་གསུངས་བྱས་ངས་བོད་ཡིག་ཐོག་ལ་བོད་སྐད་ལ་ཕར་བསྒྱུར། དེ་ནས་དེའི་འོག་དེ་བོད་སྐད་དུ་བསྒྱུར་བྱས་རྒྱ་གར་ལ་ཕར་བཏང་བ་རེད། དེ་ནས་ད་ལྟ་93གི་ཕྱིས་སུ་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཀྱི་དེབ་འདི་ད་ལྟ་སུད་སི་གི་གཞོན་སྐྱེས་གཅིག་གིས་བྲིས་བྱས་ཨ་ནི་ད་ལྟ་དཔེ་མཛོད་ཁང་འདྲ་མི་འདྲའི་ནང་ལོགས་ལ་ཁྱབ་བསྡད་ཡོད་རེད། ཡིན་ནའི་ད་འདིའི་ནང་ལོགས་ལ་བོད་ཡིག་རང་སྐབས་དེ་དུས་བུ་མོ་དེ་གིས་བྲིས་པ་དེ་བོད་ཡིག་ལ་བསྒྱུར་བྱས་བོད་ཡིག་ནང་ནས་མར་རི་མོ་བྲིས་པ་རེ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 ་འགྲེལ་བཤད་རྒྱབ་བྱས་བྱས་འཇིགས་སངས་ལགས་ཆུང་དུས་ནས་བྱས་ནས་ཨ་ནི་དེ་སུད་སི་ཕེབས་པའི་བར་དུ་གི་ལོ་རྒྱུས་ཆ་ཚང་ཅིག་ཡོད་རེད། སོང་ཙང་འདི་ཡིན་དུས་འཇིགས་སངས་ལགས་སུད་སི་ལ་ཕེབས་པ་འདི་གིས་སུད་སི་གི་གཞོན་སྐྱེས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་ཤུགས་རྐྱེན་ཆེན་པོ་ཐེབས་པ་དང་མི་མང་པོ་ལ་ད་ལྟ་གོ་བདེ་པོ་བྱས་ཟེར་ཏེ་དེབ་འདི་ཀློག་པའི་སྐབས་ལ་ཡ་ཨ་ནི་སུད་སི་གི་གཞོན་སྐྱེས་ཀྱི་ཨ་ནི་འཇིགས་སངས་ལགས་མཇལ་འཕྲད་བྱུང་བའི་འདི་འདྲའི་གི་གནས་ཚུལ་རྟོགས་ཐུབ་ཀྱི་ཡོད་རེད། སོང་ཙང་འདི་གནས་ཚུལ་ཅིག་ཞུས་ན་བསམ་པ་རེད། ད་འདི་དང་འབྲེལ་བའི་ཐོག་ནས་དཔེར་ན་སྐབས་དེ་དུས་ངས་བོད་ཚོགས་པའི་ཚོགས་གཙོ་བྱས་བསྡད་པ་ཡིན་དུས་ངའི་བུ་དེ་སྐྱེས་ནས་ལོ་གཉིས་དང་ཕྱེད་ཀ་གསུམ་མ་གཏོགས་འགྲོ་གི་ཡོད་མ་རེད། འཇིགས་སངས་ལགས་མ་གིར་ཕེབས་བྱས་རྩེད་མོ་རྩེས་བྱས་འཇིགས་སངས་ལགས་ཨ་ར་ལ་འཐེན་འཐེན་བྱས་བྱས་འཇིགས་སངས་ལགས་མཉམ་དུ་རྒྱ་གར་ཟ་ཁང་དུ་ཞལ་ལག་མཆོད་ག་ཕེབས། ང་ཚོ་ཅི་འགྲོ་མི་འགྲོ་བཀའ་མོལ་ཞུས་བྱས་ང་རང་རང་གི་ཕྱི་མིག་ཅིག་བལྟས་པའི་སྐབས་ལ་ཡ་ཨ་ནི་ཚོགས་གཙོ་བྱས་པའི་སྐབས་ལ་ཁོ་རང་ཕེབས་བྱས་ཞབས་ཕྱི་ཞུ་ཡ་རག་པ་དེ་སྐལ་པ་བཟང་པོ་ཡིན་བསམ་བསམ་གཅིག་འདུག་གཉིས་ནས་ད་ངའི་བུ་དེ་ཁ་སང་ལོ་18ཆགས་ཚར་བ་རེད། འཇིགས་སངས་ལགས་གྲོངས་ཤག་ཟེར་དུས་ཨོ་སྤོ་བོ་འཇིགས་སངས་ལགས་གྲོངས་འདུག་པས་ཟེར་བྱས་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་པར་དེ་ཡར་བཅུག་བྱས་ཨ་ནི་Rest in Peace བྱས་བྱས་ཨ་ནི་བདེ་པོའི་བདེ་ཁམས་དུ་གནས་པར་ཤོག་ཟེར་གྱི་ཚིག་དེ་བྲིས་བྱས་འདི་འདྲའི་གི་གཞོན་སྐྱེས་ཀྱི་ནང་ལ་ཡ་འཇིགས་སངས་ལགས་ཀྱི་ནུས་པ། འཇིགས་སངས་ལགས་ཀྱིས་སྐུ་ངལ་བསྐྱོན་པའི་གི་བག་ཆགས་ཅིག་ཨ་ནི་གནས་ཐུབ་ཡོད་རེད་ཟེར་བྱས་འདི་ང་ལ་ཡ་སྤོབས་པ་དང་འཇིགས་སངས་ལགས་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཅིག་གནས་ཚུལ་ཆགས་ཡོང་གི་འདུག་སོང་ཙང་འདི་བྱེད་དུས་ད་འདིའི་གི་ཉི་མ་འདིའི་གི་གནས་ཚུལ་འདི་ད་སུད་སི་ལིག་ཊེན་ཤི་ཊན་བོད་རིགས་མི་མང་གསར་འཕྲིན་གྱི་གསར་ཤོག་ཅིག་གི་མདུན་དེ་ལས་སྐབས་དེ་དུས་བྱུང་བའི་གནས་ཚུལ་ཆ་ཚང་ཅིག་འཁོད་གནང་ཡོད་རེད། སོང་ཙང་འདི་ཡང་གཞན་དག་གཟིགས་མཁན་ཚོ་ཡིན་པ་ཡིན་ན་ད་འདི་ལོ་18ཀྱི་རྙིང་པ་རེད། ང་དེ་སྔོན་མ་ད་ཟམ་གདོང་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་དགེ་རྒན་ཚོའི་ཐུགས་རྗེ་བཀའ་དྲིན་གྱིས་སྤྱི་པའི་ལས་ཀ་བྱེད་དུས་ཡང་ཡིག་ཆ་གལ་ཆེ་དེ་གས་དེ་ཉར་ཚགས་དེ་བྱས་བསྡད་ཀྱི་ཡོད། སོང་ཙང་དེ་ལོ་18ཕྱིན་པའི་ཡིག་ཆ་དེ་ཚོ་འཚོལ་ག་འགྲོ་དུས་ད་ལྟ་རྙེད་ཡོང་བའི་རྒྱུ་མཚན་དེ་འདྲ་ཅིག་རེད། སོང་ཙང་ད་ངས་ད་ལྟ་སྐར་མ་10འི་དུས་ཚོད་དེ་རྫོགས་འགྲོ་གི་ཡོད་པ་ཡིན་དུས་ཨ་ནི་མཐའ་མ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ད་གིན་ང་ཚོས་མཆོད་འབུལ་སྨོན་ལམ་བྱས་པའི་ནང་བཞིན་བྱས་ཟེར་ད་རྟ་ནག་འཇིགས་མེད་བཟང་པོ་ལགས་བདེ་བ་ཅན་གྱི་ཞིང་ཁམས་སུའང་དལ་འབྱོར་18དང་ལྡན་པའི་མི་ལུས་རིན་པོ་ཆེ་གི་གོ་འཕང་བཟང་པོ་ཐོབ་པ་དང་ཨ་ནི་གཞིས་བྱེས་མཉམ་འཛོམས་རིང་ནས་མྱུར་དུ་ཡོང་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་ནས་གསུང་བཤད་གནང་རྒྱུ། Nun wird Herr Chime Rigzin la, Leiter des Tibetbüro in Genf, Vertretung seiner Heiligkeit zu uns sprechen. ཐོག་མ་ཡ། ཐོག་མ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་མཁན་རིན་པོ་ཆེ་དབུས་པའི་གི་དགེ་འདུན་རྣམ་པ་དང་ནང་བཞིན་དེ་སྐུ་ངོ་སྤྱི་འཐུས་རྣམ་པ་དང་སྤྱི་ཟུར་བཅས། ཨ་ནི་དེ་ནང་བཞིན་གྱི་ཚོགས་པ་ཁག་གི་ཚོགས་གཙོ་ལས་བྱེད། དེ་ནང་བཞིན་དེ་ཕྱི་ལོགས་བཞུགས་པའི་གི་དེ་རིང་དེ་ཆེད་དུ་མངགས་བྱས་ནས། རྩ་བའི་དེ་རིང་ད་ཆབ་སྲིད་བཙོན་ཟུར་ཨ་ནི་རྒྱལ་གཅེས་དཔའ་བོ་རྟ་ནག་འཇིགས་མེད་བཟང་པོ་ལགས་དགོངས་པ་རྫོགས་པ་བྱས་ནས་དེ་རིང་ཉི་མ་དགུ་པ་དེ་རེད། ཉི་མ་དགུ་པའི་གི་སྔོན་དུ་ཨ་ནི་ཕྱག་མཆོད་འབུལ་ག་རེ་ཞུ་དགོས་པ་དེ་ཞུས་ཚར་ནས། དེ་རིང་དེ་དམིགས་བསལ་གྱི་སུད་སི་དང་ལིག་ཊེན་ཤི་ཊན་གྱི་བོད་རིགས་མི་མང་གི་ཐུགས་འགན་བཞེས་པའི་གི་ཐོག་ནས། ད་ང་ཚོ་གཞུང་འབྲེལ་མཛད་སྒོ་ཟེར་ནས་ཀྱི་ཕལ་ཆེར་ཞུ་ཆོག་གི་རེད། གཞུང་མཛད་སྒོ་དེ་ཨ་ནི་དྲན་རྟེན་དང་མཆོད་འབུལ་སྨོན་ལམ་འདུག་ཅེས་ཚུགས་གནང་ཡོད་རེད། རྩ་བའི་གི་ཁ་སང་ང་ཚོས་སྐུ་ཕུང་ཞུགས་འབུལ་སྐབས་དེ་ལ་གནས་ཚུལ་སྙན་སེང་ཞུ་དགོས་ཁག་ཅིག་འདུག་བྱས་ནས་ཞུས་ཚར་བ་རེད། རྩ་བའི་གི་ བོ་དམ་པ་ཁོ་རང་བོད་པའི་གི་སྤྱི་དོན་རྩ་དོན་ཐོག་ལ་བྱས་པ་བྱས་རྗེས་ཆེན་པོ་བཞག་མཁན་ཅིག་ཡིན་པ་ཡིན་དུས། ལམ་ཙམ་ཚང་མས་ཀྱི་མངའ་གསོལ་རེད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕལ་ཆེར་2020་ཟླ་བ་10པའི་གི་ཚེས་19ཉིན་མོ་དེ་ལ་ལས་ཁུངས་ཆ་ཚང་འདུག་བྱས་ནས་འགོ་བྱོན་བྱས་ནས་ཨ་ནི་མཆོད་འབུལ་དང་མྱ་ངན་གྱི་སྲུང་བརྩི་དེ་ཞུས་ཡོད་རེད། བྱས་ཙང་ང་ཚོ་དེ་ཡི་དེ་རིང་ཆ་ཚང་དེ་མཛད་སྒོ་ལ་ཕེབས་མཁན་ཆ་ཚང་ཡ་སྐུ་ངོ་སྤྱི་འཐུས་རྣམ་པ་རེད། ད་ང་ཚོ་སྤྱི་ཟུར་བྱས་ང་ཚོ་དེ་ཆ་ཚང་འདུག་སེ་ཡོད་པ་ཡིན་དུས། ང་ཚོ་དེ་གི་ཕལ་ཆེར་གཞུང་འབྲེལ་གྱི་ངོ་བོ་རང་ཞུས་པ་ནི་མ་འགྲིག་མེད་པའི་བཟོ་འདྲ་ཅིག་རེད་ཟེར་ནས་དྲན་གྱི་ཡོད། གང་ལྟར་ཡང་ད་རྩ་བའི་གི་དམ་པ་ཁོང་གི་ལོ་རྒྱུས་རྩ་བའི་རང་གི་ད་ང་ཚོ་གོང་དུ་རྒན་རིན་པོ་ཆེ་བཅས་བོད་རིགས་ཚོགས་པའི་ཚོགས་གཙོ་སྤྱི་འཐུས་རྣམ་པ་གཉིས་འདུག་སེ་གི་གསུངས་པ་ཡིན་དུས་ད་ལྡབ་སྐྱོར་ར་ཞིག་ཆགས་ཀྱི་འདུག་ཡིན་པ་ཡིན་ནའི་གི་ད་ང་རང་རང་གི་ཅིག་ལྟ་ཕྱོགས་ཀྱི་ཕྱོགས་ནས་ཚིག་ཁ་ཤས་ཅིག་འདུག་ཟེར་ནས་ཅིག་དེ་རིང་གི་དྲན་རྟེན་གྱི་མཛད་སྒོ་ཡིན་པ་ཡིན་དུས་ཚིག་གཅིག་གཉིས་ཤིག་ཞུས་ན་དྲན་སོང་། དེ་ལ་རྩ་བའི་གི་ཁོ་རང་འཁྲུངས་ལོ་དེ་1929རེད་བསྡད་ཡོད་རེད། ཨ་ནི་འདས་གྲོངས་ཕྱིན་ཡ་དེ་2020་ཟླ་བ་10པའི་གི་ཚེས་17རེད། འདིའི་ཉིན་འདུག་བྱས་ནས་ང་ཚོ་བལྟས་དུས་ཨ་ནི་དགུང་ལོ་91བྱས་ནས་འདུག་ད་ལྟ་ཏག་ཏག་རེ་བྱས་བསྡད་ཀྱི་ཡོད་རེད། བྱས་ཙང་འདུག་བྱས་ནས་རེད་བསྡད་ཤག་དེ་ནས་རྩ་བའི་གི་ད་ཆབ་སྲིད་ཀྱི་བཙོན་ཟུར་བྱས་ནས་ད་ལྟ་ཁོ་རང་གི་བཙོན་འཇུག་བྱེད་ཡ་དེ་ལ་རྒྱུ་མཚན་ག་རེ་ལ་གཏུགས་ནས་ཨ་ནི་བཙོན་འཇུག་བྱས་པ་རེད། ཨ་ནི་ལོ་37དེ་ག་འདྲས་བྱས་ནས་ཨ་ནི་བཙོན་འཇུག་ཕྱིན་པ་རེད་ཟེར་ཡ་གི་མདོར་བསྡུས་ཅིག་གི་འདིའི་ནང་ནས་ཕལ་ཆེར་ཁོ་རང་གི་ག་རེ་ཞུ་དགོས་རེད། མི་ཚེ་གི་བྱས་རྗེས་དེ་གི་ལོ་37གི་ཨ་ནི་ཁོ་རང་གི་སྐུ་ལས་བསྐྱོན་པ་དང་ལོ་91གི་མི་ཚེ་གཅིག་གི་མིའི་མི་ཚེ་དེ་དེ་རིང་དེ་སྐར་མ་གཅིག་གཉིས་ནང་ལ་ཞུ་ཐུབ་ཡ་ཡོད་མ་རེད་དེ། རྡོག་རྡོག་ཞུས་པ་ཡིན་ན་དང་པོ་བཙོན་འཇུག་དང་པོ་ཞུ་ཡ་དེ་ཁོ་རང་སྤྱི་ལོ་1962གི་སྐབས་ལ་ཆགས་བསྡད་ཡོད་རེད། འདིའི་སྐབས་དེ་ལ་གཙོ་བོ་དེ་གོང་དུ་དེ་ཁོང་རྣམ་པ་གིས་གསུངས་པ་ནང་བཞིན་རེད། རྩ་བའི་རང་གི་ཁོ་རང་དེ་དུས་སྐབས་ལ་དགེ་རྒན་བྱས་ནས་སྤུ་གུ་དེ་གི་ལ་ལྷ་ས་གི་ད་ལྟ་སློབ་གྲྭ་ཆུང་བ་དེ་གི་དགེ་རྒན་གནང་བྱས་ནས་ཨ་ནི་སྤུ་གུ་ལ་ཨ་ནི་ང་ཚོའི་བོད་ཡིག་གི་སློབ་སྟོན་བྱེད་ཡ་དང་དེ་འདྲའི་གི་སྐབས་རེད། དེ་དུས་སྐབས་ལ་བོད་ས་མ་ཤོར་སྔོན་ནས་དགེ་རྒན་ཡིན་པ་དེ་ཕྱི་ལོ་1952རང་ནས་དགེ་རྒན་གནང་བཞུགས་ཡ་གི་དེ་རེད་དེ་ཡོད་རེད། དེ་ནས་ད་དེའི་གི་ཕྱིས་སུ་དེ་བ་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་གི་ཨ་ནི་བོད་པའི་གི་བསྟན་སྲིད་དང་འདིའི་ཐོག་ལ་རྒྱ་ནག་གི་ཨ་ནི་དཀའ་སྡུག་ཚད་མེད་ཅིག་མྱངས་ཀྱི་ཡོད་པ་ཡིན་དུས་འདི་ལ་ཨ་ནི་སྐབས་དེ་དུས་ཡིག་འབྲུ་70000ཟེར་ཡ་དང་ལ་སོགས་པའི་གི་དེ་འདྲའི་སྐད་གྲགས་ཆེ་བའི་གི་ཐོན་པའི་སྐབས་དེ་ལ་རྒྱ་མི་གི་ལྟ་ཕྱོགས་མ་དགའ་ཆེན་པོ་ཞིག་ཆགས་པའི་སྐབས་དེ་ལ་ཨ་ནི་སྐབས་དེ་དུས་ཀྱི་སློབ་གྲྭ་ཆུང་བ་ཁག་གཉིས་གསུམ་ཅིག་ཡོད་པ་དེ་གའི་གི་དགེ་རྒན་དང་ལྷ་ས་གི་སྐབས་དེ་དུས་ཀྱི་ཨ་ནི་རིག་གཞུང་གི་ཁྲའོ་ཡུ་ཟེར་གྱི་དེའི་སློབ་གྲྭ་དེ་འདྲ་ཅིག་གི་སྒང་ནས་དེ་གའི་དགེ་རྒན་དེ་ཚོ་ཚུར་རུག་རུག་བྱས་བྱས་ནས་དགེ་རྒན་དེ་ཚོ་གིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཨ་ནི་ངོ་རྒོལ་སྐྱོན་བརྗོད་བྱེད་ཡག་གི་ལས་འགུལ་ཅིག་བརྩམས་ཡག་གི་གང་ལྟར་ཡང་འདི་བརྩམས་ཡག་དེ་རྒྱ་ནག་ཁོ་རང་གི་དམར་ཤོག་རང་གིས་སྐུལ་འདེད་བྱས་ནས་འདུག་ཟེར་ནས་ལས་འགུལ་ངན་པ་ཅིག་སྤེལ་བའི་སྐབས་ལ། ཨ་ནི་ཁོ་རང་གི་དགེ་རྒན་ཅིག་ཡིན་པ་ཡིན་དུས་ཁོ་རང་དེ་ཆ་ཤས་ལེན་དགོས་རེད་ཟེར་ནས་འདུག་སྐད་ཆ་བཤད་ཡོང་པའི་སྐབས་དུ་ཁོ་རང་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེས་ག་རེ་བྲིས་ཡོད་ཡག་ག་བྲིས་ཡོད་སྡུག་ག་བྲིས་ཡོད་ང་ཧ་གོ་གི་མེད། དེ་ལ་ང་མཉམ་ཞུགས་ཞུ་གི་མེད་ཟེར་ནས་འདི་བྱས་པའི་སྐབས་དེ་ལ་ཨ་ནི་འདི་ཁྱོད་རང་གི་དེ་ཨ་ནི་ཆབ་སྲིད་ཀྱི་ཨ་ནི་ཁོ་འདི་རེད་ཨ་ནི་སྐད་ཆ་ཅིག་རེད་ཟེར་ནས་ཨ་ནི། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་མཁན་རེད། འདི་ཡིན་པ་ཡིན་ཏེ་བཤད་བྱས་ནས་དེ་དུས་སྐབས་ལ་ལོ་3བཙོན་འཇུག་བྱས་པ་དེ་བཙོན་འཇུག་ཐོག་མ་དེ་རེད། བྱས་ཙང་དེ་འདྲའི་སྐབས་ནས་དེ་དུས་སྐབས་དེ་ལ་ངལ་རྩོལ་ལོ་3ངལ་རྩོལ་བཀོད་སྒྱུར་ནང་ལ་འདི་རེད་པ། འདུག་བྱས་ནས་བཙུགས་ཡོད། བཙོན་འཇུག་ཐེངས་གཉིས་པ་དེ་ཨ་ནི་སྤྱི་ ཕྱི་ལོ་1970ཐམ་པའི་གི་ཟླ་བ་3པའི་གི་ཚེས་9། དེ་དུས་སྐབས་དེ་ལ། ང་ཚོ་ད་གསར་བརྗེ་གི་ད་རྒྱ་ནག་གི་གསར་བརྗེ་གི་འདི་རིང་ལུགས་དེ་ཡར་སྤེལ་ཡོང་པའི་སྐབས་ལ་གསར་བརྗེ་ལ་ངོ་ལོག་བྱེད་མཁན་གྱི་རེད་ཤག་ཟེར་ཡ་གི། འདི་ག་འདྲས་བྱུང་བ་རེད་ཟེར་ན། ཁོ་རང་དགེ་རྒན་བྱས་ནས་བཞུགས་པའི་སྐབས་ལ་ཁོ་རང་རང་གི་སློབ་ཕྲུག་དེ་འདྲས་ཀྱིས། ང་ཚོ་དཔེ་ཆ་བཞག་ན་དེ་དུས་སྐབས་ལ་སྟག་ཕྲུག་ཚོགས་པ་ཟེར་ཡ་དེ་གི་བཙུགས་པའི་གི་ལོ་རྒྱུས་ཅིག་ཡོད་རེད། དེའི་སྐབས་ལ་ཨ་ནི་འདི་གའི་དེ་ཨ་ནི་གསར་བརྗེ་ངོ་ལོག་རེད་ཤག་ཟེར་ནས་རྒྱ་མི་གིས་དེ་ཨ་ནི་འཇུ་བཟུང་བྱེད་ཡ་དང་གཏོར་བཤིག་བཏང་ཡ་གི་དེ་ཚོ་བྱེད་པའི་སྐབས་དེ་ལ། དེའི་ནང་གི་སྤུ་གུ་འདི་འདྲས་དེ་ཨ་ནི་ཁོ་རང་གི་སློབ་ཕྲུག་ཡིན་པའི་འདི་འདྲས་ཀྱི་འདོན་པ་ཡིན་དུས། འདིའི་ཇུས་འགོད་བྱེད་མཁན་དེ་སྟག་སྣ་འཇིགས་མེད་བཟང་པོ་ལགས་རེད་ཟེར་ནས། ཁོ་རང་འདི་ལས་ཨ་ནི་ཁོ་ཆབ་སྲིད་ཀྱི་པོ་ལི་ཊི་ཀལ་ཨེག་ཊི་བི་ཊི་ནང་ལ་ཨ་ནི་འདིའི་བྱེད་མཁན་དེ་ཁྱོད་རང་རེད་ཟེར་བྱས་ནས། དེ་དུས་སྐབས་ལ་ཁོ་རང་གི་སྤུ་གུ་གི་སློབ་ཕྲུག་ཡིན་པའི་གི་ཆ་ནས་ཁོ་རང་འཇུ་བཟུང་བྱས་ནས། དེ་ལས་ཁོ་མ་ཉེས་ཁ་གཡོགས་རང་བྱས་བྱས་ནས་ཕལ་ཆེར་ལོ་10སྤར་ཤག་ཟེར་དེ་སྐབས་དེ་དུས་བྱུང་བ་རེད། དེ་ནས་བཙོན་འཇུག་ཐེངས་གསུམ་པ་དེ་80ཐམ་པའི་གི་ཁོ་རང་ལོ་10གི་དུས་ཡུན་དེ་ཨ་ནི་80ཐམ་པའི་གི་ཨ་ནི་སྤྱི་ཟླ་3པའི་གི་ཨ་ནི་ཚེས་3ཉིན་མོ་དེ་ཚེས་9ཉིན་མོ་ལ་ཚར་འགྲོ་གི་ཡོད་རེད་དེ། ཡིན་ནའི་གི་ཨ་ནི་སྤྱི་ཟླ་9པའི་གི་ཚེས་9ཉིན་མོ་ལ་བསྐྱར་དུ་ཡར་འདུག་བྱས་ནས་འཇུ་བཟུང་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཤག་དེ་དུས་ག་རེ་ཆགས་ཤག་ཟེར་ན། དེའི་རེ་རེ་ལ་སྒྲུང་རྒྱབ་ལྗོངས་རིང་པོ་ཡོད་རེད་དེ། སྐབས་དེ་དུས་ཀྱི་གནས་ཚུལ་བྱུང་ཡ་དེ་ཨ་ནི་ཁོ་རང་རང་གི་ཨ་ནི་ལྷ་ས་གི་བར་སྐོར་སྡེ་བ་ལ། ཨ་ནི་བོད་རང་བཙན་གྱི་ཨ་ནི་གནད་དོན་ཡོད་པའི་གི་སྦྱར་ཡིག་དེ་འདྲ་བཟོས་བྱས་ནས་ལྷ་ས་བར་སྐོར་གཡས་གཡོན་སྡེ་བ་ལ་སྦྱར་བའི་གི་འདི་ལ། འདི་ད་ལྟ་ཧ་ལས་པའི་གི་ཆབ་སྲིད་ཀྱི་རྒྱ་ནག་གི་ཆབ་སྲིད་ཀྱི་ལས་འགུལ་རེད་ཟེར་གི་དེ་བཤད་པ་ཡིན་དུས། དེ་དུས་སྐབས་ལ་བཙོན་འཇུག་ལོ་15དེ་འདུག་སེ་འཕར་བ་ཡིན་དུས། ལོ་3། ཨ་ནི་ལོ་10། ལོ་15འདུག་སེ་སྤར་ཡ་དེ་འདི་བྱུང་བ་རེད། དེ་ནས་སྐབས་དེ་དུས་སྐབས་དེ་ལ་ཨ་ནི་ད་ལྟ་གོང་དུ་སྐུ་ངོ་རྣམ་པས་གསུངས་པ་ནང་བཞིན་རེད། ཕྱི་ལོ་ཁོ་རང་བཙོན་ཁང་ཡོད་བཞིན་པའི་སྐབས་ལ་ཕྱི་ལོ་1991གི་ལོ་ལ་སུད་སི་ནས་ཨ་ནི་སྐུ་ཚབ་ཅིག་འདུག་ཟེར་ནས་ཡ་གི་ཕ་གི་ལྷ་ས་གི་གྲྭ་བཞི་བཙོན་ཁང་ལ་ཨ་ནི་གཟིགས་སྐོར་ཡོང་པའི་སྐབས་དེ་ལ། ཨ་ནི་ཁོ་རང་གིས་དེ་ལ་དབྱིན་ཇི་རང་གི་སྐད་སྒང་ནས་Free Tibet ཟེར་ཡ་ཅིག་ཁོ་རང་གིས་དེ་དུས་སྐད་འབོད་བརྒྱབ་པ་རེད། Free Tibet ཟེར་ཡ་དེ་སྐུ་ཚབ་ཕེབས་ཀྱི་ཡོད་པའི་གི་ཁོ་རང་གནས་ཚུལ་དེ་བྱུང་པ་ཡིན་དུས་ཁོ་Free Tibet ཟེར་ཡ་དེ་ཞེ་པོ་ཅིག་སྦྱངས་པ་ཡིན་ཟེར་གྱི་རེད། ཁོ་རང་དེ་དུས་ལྷ་ས་བོད་ནང་བསྡད་པའི་སྐབས་དེ་དུས་ཀྱི་སྐབས་ལ་Free Tibet ཟེར་ཡ་དེ་ད་ཞེ་པོ་གི་གནས་ཚུལ་དེ་ཁོ་རང་དེ་སྐད་དེ་སྦྱངས་ནས་ཨ་ནི་Free Tibet ཟེར་ནས་ཁོ་རང་མདུན་ལ་ལབ་པ་རེད། སྐད་འབོད་བརྒྱབ་པ་རེད། སྐད་འབོད་བརྒྱབ་པའི་གི་འདི་ལ་བརྟེན་ནས་ཡང་ཁོ་བཙོན་ཁང་ནང་ལ་ཡོད་མི་སྒང་ནས་ལོ་8འདུག་བྱས་ནས་ཕར་འགྱངས་བཏང་གནང་བྱས་བྱས་ནས། གང་ལྟར་མདོར་ན་ཨ་ནི་ལོ་36 37ཆགས་ཡ་གི་འདིའི་གནས་ཚུལ་ཕྱོགས་བསྡོམས་ནས་འདི་ཆགས་བསྡད་ཡོད་རེད། དེ་ནས་འདི་དུས་སྐབས་དེ་ལ་ཨ་ནི་དཔེ་ཆ་བཞག་པ་ཡིན་ན། ད་ང་ཚོ་བཙོན་ཁང་ལ་བཅུག་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད་པ། རྒྱུ་མཚན་ཞུ་དགོས་དེ་ག་རེ་ཡིན་ཟེར་ན། བཙོན་ཁང་ལ་བཅུག་ཡ་དེ་མི་བསད་ནས་བཙོན་ཁང་བཅུག་གི་རེད། རྐུ་མ་བརྐུས་ནས་བཙོན་ཁང་བཅུག་གི་རེད། རང་དོན་གྱི་ཐོག་ནས་བཙོན་ཁང་བཅུག་གི་རེད། རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། རྒྱལ་ཁབ་ལ་ཨ་ནི་གནོད་པའི་གི་ལས་གཞི་དེ་འདྲའི་སྤེལ་བའི་གི་བཙོན་ཁང་བཅུག་གི་རེད། འདི་བཙོན་ཁང་བཅུག་པའི་སྐབས་ལ་མི་ཚེ་ལོན་ཁང་བཙོན་ཁང་ནང་བཅུག་མྱོང་ཡོད་རེད། ལོ་60བཅུག་མྱོང་ཡོད་རེད། མི་ཚེ་ཚེ་གང་བཅུག་མྱོང་ཡོད་རེད། འདི་གའི་གནས་ཚུལ་དང་ད་ལྟ་འདི་ལོ་35 37ཟེར་ཡ་དེ་ཆབ་སྲིད་ཀྱི་ངོ་བོ་ཐོག་ནས་རྒྱལ་ཁབ་ཅིག་གི་དོན་དག་སོ་སོ་བློས་བཏང་ནས་བཙོན་ཁང་ནང་བསྡད་པ་དེ་ཕལ་ཆེར་ད་ལྟ་ང་རང་ཚོ་རང་གི་འདི་ཨ་ནི་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ང་རང་ཚོ་གི་བཀོད་ཐུབ་ཡོད་མ་རེད་མ་གཏོགས། ཕལ་ཆེར་ང་ཚོ་འདུག་སེ་བལྟས་པའི་སྐབས་དེ་ལ། ཆབ་སྲིད་ཀྱི་ཐོག་ནས་བཙོན་ཁང་ནང་བཙུགས་པའི་གི་མི་དེ་ཕལ་ཆེར་ང་ཚོ་འདི་དེབ་ཐེར་ནང་ལ་བཀོད་ཡ་གི་འདི་ཕལ་ཆེར་ཆགས་ཀྱི་ཡོད་ས་རེད། ཡིན་ནའི་ང་ཚོ་ད་ལྟ་འདི་ཞིབ་འཇུག་བྱས་འདྲ་ཅིག་གི་གནས་ཚུལ་ཆགས་བསྡད་འདུག་ངས་འདུག་སེ་བལྟས་པའི་སྐབས་ལ། ཨི་ཟི་རལ་ནང་ལ་པེ་ལེ་སི་ཐན་གྱི་བཙོན་པ་དེ་འདྲ་ཅིག་གི་བཙུགས་པའི་གི་ལོ་30 སོ་གྲངས་ཅིག་བཤད་ཡ་འདུག་འདུག་སེ་ཡིན་པ་ཡིན་དུས། དེ་འདྲའི་ལ་བསམ་བློ་བཏང་པ་ཡིན་ན་ཧ་ལས་པའི་གི་སོ་སོ་གི་བློས་བཏང་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་དུས་དེ་འདྲ་ཅིག་ཞུས་ན་དྲན་སོང་། སྤྱིར་བཏང་གི་དེ་རིང་ཁོ་རང་གི་བཀའ་དྲིན་རྗེས་དྲན་ཅིག་ཡིན་པ་ཡིན་དུས་ཁྲ་ལ་ཕྲན་བུ་ཅིག་ ངས་ད་ལན་དེ་གསལ་པོ་ཅིག་ཞུ་མ་ཐུབ་པ་ཡིན་ནའི་གི་མ་འོངས་པའི་རྒྱབ་ལྗོངས་རྣམ་པ་ཚོ་ཅིག་སློབ་སྦྱོང་བྱེད་ཡ་དང་དེ་སྲིད་ཀྱི་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་དེ་ནས་བཙོན་ཁང་ནང་དུ་བཞུགས་པའི་སྐབས་དེ་ལ་ག་འདྲས་མྱངས་ཡོད་རེད་ཟེར། མྱངས་ཚུལ་དེ་ད་ལྟ་དེ་གོང་གི་དེ་གཏམ་དཔེ་དང་སྙན་ངག་དང་འབྲེལ་བྱས་ནས་གསུངས་པ་རེད། ད་ག་རང་རེད། ཨ་ནི་སྐབས་དེ་དུས་ལ་ཨ་ནི་ང་ཚོ་ག་དུས་ཡིན་ནའི་བཙོན་པ་མང་པོ་ཅིག་གིས་བོད་ནང་ནས་ཨ་ནི་བཙོན་འཇུག་བྱས་བཞག་པའི་ང་ཚོ་མང་པོ་ཅིག་ཉན་ཡོད་རེད། ཡི་གེ་ཀློག་ཡོད་རེད། དེ་ནང་བཞིན་བྱས་ནས་ལུས་ལ་དུད་འགྲོ་ནང་བཞིན་གྱི་བཀོལ་སྤྱོད་བྱེད་ཡ། རྡུང་རྡེག་གཅོད་གསུམ་བྱེད་ཡ། ལས་ངན་པ་བསྐུལ་ཡ། དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ཡོད་མ་རེད། ཁ་ལ་ཟ་རྒྱུ་གི་དང་འཐུང་རྒྱུ་མེད་པའི་གི་ཨ་ནི་མུ་གེ་ནང་བཞིན་བྱས་ནས་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། ལུས་ལ་གྱོན་གོས་དང་གདན་གོས་གདན་མལ་གང་ཡང་མེད་པ་བྱས་ནས་འདུག་བྱས་ནས་ཆག་རིས་བྱས་ནས་ཉིན་ཆོད་ནས་མཚན་མ་ཆོད། མཚན་ཆོད་ནས་ཉིན་མ་ཆོད། དེ་འདྲའི་གི་ངང་ནས་འདུག་བྱས་ནས་དུས་ཚོད་སྐྱེལ་ནས་གང་ལྟར་ཡང་དེ་གའི་དེ་ཆ་ཚང་ང་རང་ཚོ་བོད་པའི་གི་ཨ་ནི་སྤྱི་པའི་གི་དོན་དག་རང་དབང་གི་དོན་དག་དང་རང་དབང་སླར་གསོ་བྱུང་ན་ཟེར་ཡ་གི་མི་གཅིག་གིས་ཨ་ནི་སོ་སོ་གི་མི་ཚེ་བློས་བཏང་པའི་གི་ལོ་རྒྱུས་ཅིག་རེད། ཨ་ནི་ང་ལ་བྱས་པ་ནི་བཙོན་ཁང་ནང་བསྡད་པའི་སྐབས་ལ་སྐད་ཆ་ཡག་བཤད་ནི་གང་ཡོད་མ་རེད་པ། དེ་གི་ཨ་ནི་སྨྲ་བརྗོད་ཀྱི་རང་དབང་ཡིད་ལ་ཡིན་ན་ཡིད་ལ་བདེ་བ་རྩ་ནས་མེད་པ་དེ་ཐག་ཆོད་པ་རེད་པ། ང་རང་ཚོ་ཉི་མ་གཅིག་གི་ཨ་ནི་ཁོ་འདུག་བྱས་ནས་དེ་རིང་སང་ང་ཚོ་དེ་ཉི་མ་གཅིག་གཉིས་སུ་ཁང་པ་ནང་ལ་སྒོ་བརྒྱབ་ནས་བསྡད་པ་ཡིན་ན་བསྡད་ཐུབ་མི་འདུག་བྱས་ཙང་འདི་འདྲ་ཡིན་པས་ནི་དེ་ཚོ་བསམ་བཏང་པ་ཡིན་ན་བསམ་ཡུལ་ལས་འདས་པའི་གི་གནས་ཚུལ་ཅིག་རེད་དྲན་གྱི་འདུག་ད་ནང་བཞིན་གྱི་ཨ་ནི་བརྩོན་འགྲུས་ག་འདྲས་ཐོབ་པ་དང་ཨ་ནི་བརྩོན་འགྲུས་ཀྱི་བྱེད་གནས་ཟེར་ཡ་དེ་ཕལ་ཆེར་སྐུ་ངོས་གོང་དུ་གསུངས་ཚར་བ་ཡིན་དུས་ངས་དེ་ཞུ་གི་མེད། ད་ལྟ་རྩ་བའི་གི་བརྩོན་འགྲུས་ཐོབ་ཡ་འདི་ལ་ང་རང་ཚོ་བཙན་བྱོལ་བོད་མི་བོད་གཞུང་གི་སྣེ་ཁྲིད་པའི་གི་ཨ་ནི་ང་ཚོ་ཚོགས་པ་མང་པོ་ཞིག་ཡོད་རེད། ང་རང་ཚོ་ཚོགས་པ་ཚང་མས་གི་ཨ་ནི་རྒྱལ་སྤྱི་ལ་ཤུགས་སྣོན་སྤྲད་ཡ་རེད། ད་ནང་བཞིན་གི་ཨ་ནི་ཤུགས་སྣོན་འདི་ཐེབས་ནས་ཨ་རི་གཞུང་རེད། ད་ནང་བཞིན་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སུད་སི་གི་ཞེ་དྲག་གི་ད་ལྟ་འདིའི་ཐོག་ལ་ཤུགས་སྣོན་སྐྱོན་བྱས་ནས་དེ་ཚུར་བརྩོན་འགྲུས་སྨན་བཅོས་བྱེད་ཡ་གི་མིང་ཐོག་ནས་བརྩོན་འགྲུས་ཐོབ་པའི་བཟོ་འདྲ་ཅིག་རེད། དུ་བརྩོན་འགྲུས་ཐོབ་ཚར་བའི་རྗེས་ལ་ཨ་རི་ནང་ཟླ་བ་རེ་ཟུང་བཞུགས། དེ་ནས་སུད་སི་གི་ཨ་ནི་དེ་ཁོ་རང་བཙོན་པ་ལ་ཨ་ནི་མི་སེར་གྱི་ཨ་ནི་ཐོབ་ཐང་ཁོ་རང་ཚོ་ཕུལ་གྱི་ཡིན་ཟེར་བྱས་ནས་ཚུར་ཕེབས། ཚུར་ཕེབས་པ་དང་ཨ་ནི་དེ་ཐོག་མ་སུད་སི་གི་སྐབས་དེ་དུས་སྐུ་ངོ་འཇམ་དཔལ་ལགས་དེ་ཚོགས་གཙོ་དེ་རེད་ཟེར་ད་ལྟ་གསུངས་པ་ནང་བཞིན་གྱི་མི་མང་ཚང་མས་ཀྱི་གདན་འདྲེན་ཞུ་ཡས་ཀྱི་ད་ནང་བཞིན་གདན་འདྲེན་ཞུས་ནས་ཨ་ནི་དེ་ནས་སྐབས་དེ་དུས་དེ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་རེད། དེ་རི་ཀོན་དགོན་པ་ལ་ཕལ་ཆེར་ལོ་བཅུ་གྲངས་བཅུ་ཕལ་ཆེར་2002་ནས་བྱས་ནས་14་བར་དུ་བཞུགས་ཤག 14་གི་རྗེས་ལ་ཨ་ནི་ཕལ་ཆེར་ད་གང་ལྟར་སྐུ་ན་ཡ་བགྲེས་པོ་ཆགས་ཡོང་པའི་སྐབས་དེ་ལ་ཨ་ནི་དེ་ཡིན་གཅིག་མིན་གཅིག་གི་གཙུག་ཏུ་གཟིགས་རྟོག་གནང་དགོས་མཁན་ཞིག་ཡོད་རེད། དེ་པ་ལ་དམིགས་བསལ་གྱི་ཨ་ནི་དགེ་འདུན་རྣམ་པ་ཚང་མ་ཨ་ནི་ཡ་མ་ཕྱག་ལས་སོ་སོ་ཡོད་པ་ཡིན་དུས་འདུག་བྱས་ནས་ཨ་ནི་རྒས་གསོ་ཁང་ལ་སྐབས་དེ་དུས་ཨ་ནི་བདུན་ཅུ་གོང་མ་རྣམ་པ་འདི་གའི་ཆ་ཚང་ཡར་མར་བྱས། ཨ་ནི་ད་ལྟ་དེ་བསྟན་འཛིན་ཚེ་དབང་ཁོ་རང་གིས་དེ་དུས་སྐབས་རང་ནས་ཨ་ནི་ཕྱག་ལས་ནང་ལ་ཞུགས་པའི་དེ་འདྲ་རེད་ཤག་འདུག་སེ་བྱས་ནས་ཕ་གི་མི་ཚེ་ལྷག་མ་དེ་ཨ་ནི་ཕ་གི་ཐུར་པིན་ཐལ་གྱི་རྒས་གསོ་ཁང་ལ་འདུག་སེ་བྱས་ནས་བཞུགས་པ་རེད། སྐབས་དེའི་སྐབས་ལ་ཨ་ནི་ང་རང་ཚོ་དེ་སུད་སི་ལ་བཞུགས་མཁན་གྱི་མི་མང་མང་པོ་ཅིག་གིས་ཨ་ནི་དུས་གཏན་དུ་ཨ་ནི་ཡར་མར་གཟིགས་སྐོར་སྐོར་གཡེང་གནང་ཡ་རེད། དེའི་སྐབས་ནས་ལྷག་པར་དུ་སྔོན་མ་ཁོ་རང་བསྡད་པའི་གི་ཨ་ནི་བཙོན་གྲོགས་དེ་འདྲའི་དང་བཙོན་པ་ངོ་ཤེས་པ་དང་དེ་འདྲའི་མང་པོ་ཅིག་གིས་ཁོ་རང་ལ་ཡ་མཇལ་འཕྲད་ཞུས་ནས་ཨ་ནི་མཐུན་རྐྱེན་བྱ་ཡ་དེ་འདྲ་བྱུང་ཤག་ད་དེ་རིང་དེ་ཡང་གསལ་བཤད་ཞིག་ཞུ་དགོས་དེ་འདི་ཆགས་ཀྱི་འདུག་སྐབས་དེ་དུས་ལ་ཨ་ནི་ཝིན་ཏ་ཐུར་གྱི་ཚོགས་གཙོ་བོད་རིགས་ཚོགས་པའི་ཚོགས་གཙོ་རེད། ཐུར་པིན་ད་ཝིན་ཏ་ཐུར་ཡིན་ས་རེད། དེའི་གི་འཐུས་མི་དང་ངའི་གོང་མའི་གི་སྐུ་ངོ་ད་ལྟ་དངོས་གྲུབ་ལགས་ཁོ་རང་ཚོ་ཕ་གིར་ཆེད་ཕྱིན་ནས་ད་ལྟ་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཁོ་རང་ཚོ་འཚོ་ཞིང་བཞུགས་པའི་སྐབས་དེ་ལ་ཁོ་རང་ཚོ་རྩར་བཅར་ནས་ཨ་ནི་ཁྱོད་རང་ལ་ ཨ་ནི་ང་ཚོ་བོད་རིགས་ཚོགས་ཀྱི་ད་ལྟ་ཐུར་བིན་ད་ལྟ་ཝིན་ཏ་ཐུར་ལ་བསྡད་མཁན་གྱི་བོད་པ་དེ་འདྲས་ཀྱིས་ཨ་ནི་ཁྱོད་རང་ལ་བོད་ཟས་ཕུལ་ཡ་འདྲ་པོ་དང་སྐོར་ར་བསྐྱོད་ནས་གཟིགས་སྐོར་གནང་ཡ་གི་དེ་འདྲས་ཀྱི་ཨ་ནི་ང་ཚོ་གྲ་སྒྲིག་ཞུ་གི་ཡིན། ཁྱོད་རང་ཨ་ནི་བྱས་བྱས་ནས་བཅར་བའི་སྐབས་ལ་དེ་རྩ་བ་རང་ནས་མི་དགོས། ད་ལྟ་ང་དེ་དཔེ་ཆ་བཞག་ན། ལྟོ་གོས་སྨན་གསུམ་ད་གང་ལྟར་ག་རེ་ཡིན་པའི་འདི་དཀའ་ངལ་རྩ་བ་རང་ནས་མི་འདུག་ཨ་ནི་མ་འོངས་པ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ལན་ཨ་ནི་འདུག་བྱས་ནས་ཕུལ་གྱི་ཡིན་ཟེར་ཡ་དེ་དེ་ངས་ད་ལྟ་ད་ང་རང་ཚོར་གཞུང་སྒེར་ཚང་མས་ཀྱི་གཟིགས་རྟོག་གནང་ཕྱོགས་ཅིག་ཡོད་རེད་པ། གང་ལྟར་ཡང་འདི་འཐུས་ཤོར་མ་ཕྱིན་པ་བྱུང་ཤག་ཟེར་ཡ་དེ་ཡིན། དེ་ངས་ད་ལྟ་ཞུ་ཡ་དེ་ཚོ་ཚང་མ་ཡིག་ཐོག་ནང་ལ་ཡོད་པའི་གི་སྐད་ཆ་ཡིན་མ་གཏོགས་ཨ་ནི་ཁོ་ད་གང་སེ་བཅོས་སྒྲུང་འདྲ་པོ་ཅིག་དང་དེ་ཁྱབ་བསྒྲགས་ཀྱི་བཟོ་འདྲ་པོ་ཅིག་སྐད་ཆ་ཞུ་གི་མེད། དེ་མ་ཚད་ནས་ཁོང་དེ་ནས་སུད་སི་ལ་བཞུགས་ཡ་གི་བར་སྐབས་ཅིག་ལ་ཐུགས་བློ་བདེ་པོ་མི་འདུག་དེ་ནས་རྒྱ་གར་ལ་ཕ་གི་རྒྱལ་བ་རིན་པོ་ཆེ་གི་ཕ་གི་བཞུགས་ས་གི་ཉེ་འཁོར་དེ་པ་ཅིག་ལ་ཨ་ནི་ལྷ་རྒྱ་རི་རྒས་གསོ་ཁང་ཡིན་ནའི་རེད། ཨ་ནི་ག་རེ་ཟེར་དགོས་རེད། མ་གི་ཅོན་ཏ་ར་གི་རྒས་གསོ་ཁང་ཡིན་ནའི་རེད། དེ་པ་ཅིག་ལ་བཞུགས་གནང་རོགས་བྱེད་བྱས་ནས་དེ་ཞུས་ཡོད་རེད། ཞུས་པའི་སྐབས་ལ་དེ་ཆ་ཚང་ཕུལ་རྒྱུ་གི་སྒྲུབ་རྒྱུ་བྱས་ནས་ཡིག་ཐོག་རང་ནས་ཕུལ་ཚར་བ་རེད་དེ། ཨ་ནི་དེ་ནི་སྐབས་དེ་དུས་ཡང་ཕེབས་ཀྱི་མེད་ཟེར་ནས་གསུངས་ཡོད་རེད། དེ་ནས་ང་དེ་སླེབས་ནས་ན་ནིང་སྤྱི་ཟླ་7པའི་གི་ཚེས་3རེད། དེ་དུས་སྐབས་ལ་ཡང་ཁོ་རང་ད་ག་རང་ཨ་ནི་ཕ་གི་ད་མི་ཚེ་ལྷག་མ་འཆི་ཁ་ལ་མ་དེ་ལ་ཨ་ནི་དེ་བ་ལ་ཨ་ནི་གྲོངས་པའི་སྐབས་དེ་ལ་སྐུ་ལུས་འདི་གི་དེ་ལམ་སང་ཚ་ལོག་ནང་ལ་འདུག་བཏང་བཞག་ནས་འདུག་དང་ཨ་ནི་དེ་དེ་བ་གི་ལུང་པའི་གི་མི་མང་པོ་འདུག་འདས་གྲོངས་ཕྱིན་པའི་སྐབས་ལ་གནས་ཚུལ་འདི་ཡོང་གི་འདུག་དེ་མིན་པ་བྱས་ཨ་ནི་ཕ་གི་རྡ་རམ་ས་རང་ལ་ཕྱིན། ཆ་ཚང་བདེ་སྲུང་ལ་ཞུས། ནང་སྲིད་ལ་ཞུས་ནས་ཕ་གི་ལྷ་རྒྱལ་རི་ལ་བཙུགས་རྒྱུ་གི་ཁང་པ་དང་ཆ་ཚང་གྲ་སྒྲིག་བྱས་ནས་ཞུས་ཚར་བ་རེད། ཞུས་ཚར་ནས་ཕེབས་ཀྱི་ཕེབས་ཉིན་སྒང་ལ་ཨ་ནི་ཡང་འགྱུར་བ་ཅིག་ཕྱིན་ནས་དེ་ཕེབས་ཀྱི་མེད་ཅེས་གསུངས་པ་རེད། དེ་ང་སླེབས་པའི་གི་གནས་ཚུལ་རེད། དེ་ཚོ་ཡང་ཏོག་ཙམ་གི་ང་རང་ཚོ་གང་ལྟར་ཁོང་བཀའ་དྲིན་ཆེན་པོ་རེད། སྤྱི་པའི་མི་ཆགས་པ་ཡིན་དུས་འདིའི་སྒང་ལ་ཞབས་ཕྱི་ཞུ་ཡོད་དེ་ང་རང་ཚོ་ཚང་མས་ཀྱི་ཞུས་ཡོད་རེད། ང་ཚོ་ཡིན་པ་ཡིན་དུས་ཞུས་པ་རེད། གནས་ཚུལ་ཏོག་ཙམ་རྒྱབ་ལྗོངས་ཤེས་ཡ་དེ་ལ་ཨ་ནི་ང་རང་ཚོ་ཡིན་པ་ཡིན་ན་བློ་ཁ་རྫོགས་པ་རེད། ཁོ་རང་ཡིན་ན་མི་ཚེ་བློ་ཁ་རྫོགས་ནས་སྐྱེས་པ་ཅིག་རེད་བ། དེ་ཡིན་དུས་དེ་འདྲ་ཅིག་ཞུས་ན་དྲན་སོང་། དེ་ནས། ཁོ་རང་གིས་ཞལ་ཆེམས་བཞག་པ་དང་ཨ་ནི་འདས་གྲོངས་ཕྱིན་པའི་གི་ཁོ་རང་རང་ལ་ད་དེ་སུད་སི་གཞུང་གི་ཁྲལ་ལས་ཁྲིམས་དཔོན་གྱིས་ཨ་ནི་ལྟོ་དོད་འདྲ་པོ་ཅིག་གནང་བསྡད་ཀྱི་ཡོད་པ་འདུག་དེ་གི་ཆ་ཚང་གི་རྩིས་ཁྲ་དེ་ད་ལྟ་ང་ཚོ་ཕུལ་ཡ་མེད། གང་ཡིན་ཟེར་ན། ཁོ་ཕྱག་དངུལ་ཚང་མ་གཞུང་གིས་གནང་བསྡད་ཀྱི་ཡོད་པ་ཡིན་དུས་དེ་ཕྱག་དངུལ་དེ་ང་རང་ཚོ་ལ་ཚུར་རག་གི་རེད་དང་ཡ་གཞུང་གི་གཞུང་བཞེས་བཏང་འགྲོ་གི་རེད། དེ་ལ་ངེས་པ་གང་ཡང་མེད་པ་ཡིན་དུས་ཨ་ནི་དེ་གཙང་མ་ཆགས་པའི་ཉིན་མོ་དེ་ལ་ཕལ་ཆེར་ཨ་ནི་རྩིས་ཁྲ་དེ་ཡང་མི་མང་གི་མདུན་རང་ལ་ང་ཚོ་འདུག་བྱས་ནས་གསལ་བཤད་ཞུ་ཡ་ཅིག་ཡོང་གི་རེད། ད་དེ་ཐབས་ཤེས་དེ་ལ་དེ་འདྲའི་ཅིག་གིས་ཨ་ནི་ཁོ་རང་ཞལ་ཆེམས་བཞག་བཞག་པའི་གི་ཡོད་རེད། གལ་སྲིད་དངུལ་ཅིག་ལྷག་པ་ཡིན་ན་བྱེད་སྟངས་བྱེད་ལུགས་འདི་བྱེད་རོགས་བྱེད་གསུང་ཡ་རེད། ཁོ་རང་གི་ཞལ་ཆེམས་བཞག་པ་དེ་ཆ་ཚང་ང་ཚོ་ད་རང་དེ་བོད་རིགས་ཚོགས་པའི་གི་བརྒྱུད་ནས་དེ་ཞུ་ཡ་དེ་ཞུ་བསྡད་ཀྱི་ཡོད་རེད། དེ་ང་ཚོ་ཞུ་ཞུ་ལྷག་ལ་ཁོ་རང་གི་ཞལ་ཆེམས་ནང་བཞིན་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ཁོ་རང་གི་ཕྱག་དངུལ་གྱི་བེད་སྤྱོད་བཏང་སྟངས་དེ་ཡ་ཁོ་རང་གི་གལ་སྲིད་ལྷག་པ་ཡིན་ན་གནང་ཕྱོགས་དེ་འདྲ་ཅིག་གནང་རོགས་བྱེད་ཟེར་ཡ་གི་ཞལ་ཆེམས་གཅིག་ཡོད་རེད། དེ་གས་དེ་ཡི་གེ་བྲིས་བཞག་པ་ཡོད་རེད། ཁོ་རང་ངག་ཐོག་གསུངས་བཞག་པའི་དངོས་གནས་གླེང་བཞག་པ་དེ་འདྲའི་འདུག་བྱས་ཙང་དེ་ཡིན་པ་ཡིན་དུས་དེ་ལས་ང་ཚོ་ཨ་ནི་མ་འོངས་པ་ཨ་ནི་སུད་སི་གི་འགྲོ་སྟངས་ཐོག་ནས་ཁོ་རང་རྒས་གསོ་ཁང་གི་མི་གཅིག་གྲོངས་པའི་སྐབས་དེ་ལ་ཁོ་རྗེས་ཤུལ་ལ་ཐོབ་ཐང་ག་རེ་འདུག་ག་འདྲ་འདུག་ཟེར་གི་ཐོབ་ཐང་ཐག་ཆོད་པའི་ཉིན་མོ་དེ་ལ་ཨ་ནི་ང་ཚོ་བྱས་རེད་མ་གཏོགས་དེ་རིང་དེ་གསལ་གསལ་ཐིག་ཐིག་གང་ཡང་ཞུ་ཡ་མི་འདུག་མཐའ་དོན་དེ་ལ་ཨ་ནི་ད་ལྟ་བོད་རང་དབང་སླར་གསོ་གི་དོན་དུ་ཨ་ནི་གཅེས་པའི་ལུས་སྲོག་ལོངས་སྤྱོད་བཏང་མཁན། དཔེ་ཆ་བཞག་ན་འདས་པའི་གི་ང་རང་ཚོ་བོད་དུས་འགྱུར་སྐབས་རང་ནས་གི་དང་ཨ་ནི་དེ་འདྲའི་སྐབས་ནས་མི་ཆིག་འབུམ་ཉིས་ཁྲི་ཅིག་འདུག་ཅིག་འདས་གྲོངས་ཕྱིན་པའི་གི་ལོ་རྒྱུས་ཡོད་རེད། དེ་གའི་ལས་ང་ཚོ་ཨ་ནི་མ་འོངས་པའི་གི་ང་ཚོ་ཐུགས་སྨོན་ག་དུས་གནང་ནས་གི་དཔའ་བོ་གི་སྲུང་བརྩི་ག་དུས་བྱས་པ་ཡིན་ནའི་གི་དེ་ཚོ་ཡིད་དྲན་དགོས་ཡ་དང་དེ་ཚོ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་གཅིག་དང་ད་ནང་བཞིན་གི་ཨ་ནི་སྐུ་ལུས་མེར་སྲེག་བཏང་བའི་གི་ང་ཚོ་རྒྱལ་གཅེས་དཔའ་བོ་154བྱུང་བའི་གི་དེ་ཚོ་ཚང་མ་ཨ་ནི་གང་ལྟར་དོན་དག་ལ་ཁོ་དུས་རིང་ཐུང་དང་སེམས་ཐག་ཆོད་མ་ཆོད་ཀྱི་དེ་དང་འོ་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ལ་ང་ཚོ་དངོས་གནས་རང་ཨ་ནི་ག་དུས་ཡིན་པ་ཡིན་ནའི་ང་ཚོ་འོ་དེ་གའི་དེ་དགོངས་པ་བཞག་ དགོས་ཡ་གི་དེ་བཀའ་དྲིན་རྗེས་དྲན་ཞུ་ཡ་དང་དེ་ཚོ་དེ་གའི་དེ་གི་ཨ་ནི་བྱེད་པ་བྱེད་མིན་དུ་མ་བྱེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད། མཐུན་སྒྲིལ་བྱེད། ཨ་ནི་བོད་དོན་ག་རེ་ཡིན་པ་ནི་རྒྱབ་སྐྱོར་ཆུང་ཆེ་བྱེད་ཡ། གཞུང་གི་དབུ་ཁྲིད་པའི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡ། ཨ་ནི་རྒྱ་ཆེ་མི་མང་གིས་བོད་ནང་ལ་ཨ་ནི་རང་དབང་རྩ་བ་རང་ནས་མེད་པ་བྱས་བྱས་ནས་རྒྱ་ཆེ་མི་མང་དེ་གས་དེ་གིས་ཨ་ནི་རྩ་དོན་ང་ཚོས་ཀྱི་སེལ་ཐུབ་པའི་གི་ཐབས་ཤེས་ག་རེ་འདུག་དེ་འདྲའི་སྒང་ལ་ཨ་ནི་ང་ཚོས་འབད་བརྩོན་བྱེད་དགོས་ཡ་གི་དུས་ཚོད་འདི་གཙོ་ཆེན་པོ་རེད་ཅེས་དྲན་གྱི་འདུག་ཨ་ནི་ད་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་ལམ་ཞུ་ཡིན། ཐུགས་རྗེ་གནང་། ད་ད་ལྟ་འདི་རྗེས་ལ་ང་ཚོ་ཚོགས་གཙོ་ནོར་བུ་ལགས་ཀྱིས་ཐུགས་རྗེ་དང་མཇུག་སྒྲིལ་དེ་སླེབས་འགྲོ་གི་ཡོད་རེད། དེ་མ་སླེབས་སྔོན་ལ་ངེད་ཀྱི་རྟ་ནག་འཇིགས་མེད་ཀྱི་མཉམ་དུ་འབྲེལ་བ་བྱུང་ཆོག་ཅིག་ཉམས་མྱོང་ཅིག་ཁྱུག་ཞུ་འདོད་རེ་བྱུང་སོང་། རྟ་ནག་འཇིགས་མེད་སུད་སི་ལ་ཕེབས་ཚར་བ་དང་། དེ་དུས་རི་ཀོན་དགོན་པ་ལ་བཞུགས་ཡོད་དུས་ང་རང་རི་ཀོན་དགོན་པ་ལ་ཡང་སེ་ཡང་སེ་འགྲོ་གི་ཡོད། དེ་དུས་ངེད་ཀྱིས་དྲི་བ་ཞིག་དྲི་ཡ་བྱུང་སོང་། དྲི་བ་ཞིག་ག་རེ་དྲིས་པ་ཡིན་ཟེར་ན། ང་རང་དེ་ནུབ་ཕྱོགས་རྒྱལ་ཁབ་འཚར་ལོངས་བྱེད་མི་ཅིག་ཡིན། བོད་མཐོང་མ་མྱོང་། ཨ་ནི་དེ་རིང་ཁ་སང་བོད་ལ་ཡ་གུང་སེང་འགྲོ་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་འདིའི་སྐོར་ལ་བསམ་ཚུལ་ཞིག་ག་རེ་ཡོད་པས་ཞུས་པ་ཡིན། ང་ཚོ་འདྲ་ཅིག་དེ་སུད་སི་ནས་བོད་ལ་གུང་སེང་འགྲོ་བ་ཡིན་ན་འགྲོ་འདོད་ཞེ་པོ་ཅིག་འདུག་ངས་བཀའ་འདྲི་ཞུས་པ་ཡིན། དེ་དུས་སྒང་ལ་ཁོང་གིས་ག་རེ་གསུངས་སོང་ལབ་ན། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་འདི་རྦད་དེ་ཐག་ཆོད་ཚར་ཡོད་དུས། ཨ་ནི་ང་ཚོ་མི་མང་ཚང་མས་ཀྱི་དེ་ཁས་ལེན་བྱེད་དུས་སྒང་ལ་དབུ་མའི་ལམ་འདི་རྦད་དེ་ཐག་ཆོད་ཡོད་དུས་སྒང་ལ་བོད་ལ་ཕེབས་དགོས་རེད་གསུངས་སོང་། བོད་ལ་གཞོན་སྐྱེས་ཚོ་དེ་ལ་བོད་མཐོང་མ་མྱོང་མཁན་ཚོ་བོད་ལ་ཕེབས་དགོས་རེད་གསུངས་སོང་། བོད་ལ་ཕེབས་དུས་ཡང་རྦད་ཕྱི་གི་ཡར་རྒྱས་དེ་ལ་མཐོང་བསྡད་ནས་བོད་ལ་ནི་མ་ཕེབས་གསུངས་སོང་། ཨ་ནི་ཕྱི་ལ་ཡར་རྒྱས་དེ་མཐོང་བྱས་ཨ་ནི་བོད་ལ་ཡར་རྒྱས་ཞེ་པོ་ཕྱིན་ཤག་ལབ་ནས་རྦད་ཁོ་རང་མིག་ཟ་ར་ཟི་རི་བྱས་ནས་མང་པོ་ཞིག་ཡོང་གི་འདུག་གསུངས། བསམ་བློ་ཡག་པོ་བཏང་བྱས་ཕེབས་པ་རེད་གསུངས་སོང་། མ་མཐོང་པ་བྱས་ནས་བསམ་བློ་ཡག་པོ་དང་གྲ་སྒྲིག་བྱས་ནས་ཨ་ནི་བོད་ཀྱི་ཆེ་ཆུང་དང་གནས་འགྱུར་དང་ཚང་མ་རིག་གཞུང་ཚང་མ་ལྟ་བྱས་ནས་ཨ་ནི་ཕེབས་ཐུབ་ན་ཨ་ནི་ཕན་ཐོགས་པོ་ཡོད་རེད། བྱས་ད་ག་ཞེས་བོད་ཁོ་རང་ལྟད་མོ་ལྟ་བ་ནང་བཞིན་ཞིག་ཕེབས་བསྡད་པ་ཡིན་ན་ནི་ཕན་ཐོགས་གང་ཡོད་མ་རེད་གསུངས་སོང་། འོ་འདི་ཕྱིར་ང་ཅིག་ཞུ་འདོད་དུ་བྱུང་སོང་། ཐུགས་རྗེ་ཆེ། ཐོག་མ་དེ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དབུས་པའི་བླ་སྤྲུལ་དགེ་འདུན་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་རིང་དེ་མཆོད་འབུལ་སྨོན་ལམ་དང་གུས་འདུད་རྗེས་དྲན་གྱི་ད་ལྟ་དེ་ཆོས་ཕྱོགས་ཀྱི་ད་མཛད་སྒོ་ཆ་ཚང་འདུག་སེ་ནས་གནང་བ་རེད། དེ་ཁ་སང་དེ་སྐུ་འབུམ་ཞུགས་འབུལ་དང་། དེ་རིང་ཁ་སང་གཟའ་པ་སངས་ཉིན་མོ་དེ་བདུན་ཚིགས་དང་པོ་གནང་བྱས་དེ་འདྲ་བྱས་ནས་ཆ་ཚང་གནང་བྱས། ཨ་ནི་ད་དུང་ནས་དེ་བདུན་ཚིགས་ཆ་ཚང་མ་གནང་ཡས་ཀྱི་དུ་ཞལ་བཞེས་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་དེ་སྐུ་མགྲོན་རྣམ་པ་ཚོ་དམིགས་བསལ་གྱི་དང་དེ་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་དང་སྐུ་ངོ་དོན་གཅོད་དེ་འདྲ་ཕེབས་བྱས་ཨ་ནི་མི་མང་ལ་མར་བཀའ་སློབ་དང་ལམ་སྟོན་དེ་འདྲ་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དེ་ནས་དེ་ང་ཚོ་དེ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་གཙོས་པའི་ནི་ཆབ་སྲིད་བཙོན་ཟུར་རྣམ་པ་ཚོ་དེ་འདྲའི་དྲན་རྟེན་གྱི་ད་ཅིག་གི་སྲུང་བརྩི་དེ་དམིགས་བསལ་གྱི་དེ་འབྲེལ་བ་ཆགས་བསྡད་པ་རེད། དེ་ཕེབས་པ་དེ་ཐུགས་རྗེ་ཆེ་གནང་། དེ་རྣམ་པ་ཚོ་ད་ལྟ་གསལ་བཤད་ཞུ་ཡས་ཅིག་ལ་ཕུན་ཚོགས་ཉི་སྒྲོན་ལགས་དེ་འདྲའི་ཕེབས་རོགས་གནང་ཟེར་བྱས་སྐུ་མགྲོན་གདན་འདྲེན་ཞུ་ཡིན། ཡིན་ནའི་ཕུན་ཚོགས་ཉི་སྒྲོན་ལགས་ཁ་སང་ཉི་མ་གཉིས་ནས་ཕྱག་ཞེ་པོ་སྙུང་གི་འདུག་གསུང་གི་འདུག་བྱས་ཙང་དེ་དེ་རིང་ཕ་གིར་ཐུགས་ནང་ལ་ད་ཅིག་ཕེབས་ཡས་ཀྱི་འདོད་པ་ཡོད་པ་ནས་སྐུ་གཟུགས་ཀྱི་དེ་ཆོག་མི་འདུག་གསུངས་བྱས་ནས་དེ་རིང་དགོངས་པ་ཞུས་གནང་སོང་ཟེར་བྱས་རྣམ་པ་ཚོ་མཁྱེན་རྟོགས་བྱུང་འདུག་ཟེར་ནས་ཞུས་པ་ཡིན། དེ་ནས་དེ་སྐུ་མགྲོན་ད་དེ་སྤྱི་ཚོགས་རྣམ་པ་རེད། ཨ་ནི་ཡང་ཅིག་གི་ཚོགས་པ་ཁག་གི་ད་ཅིག་གི་ཚོགས་གཙོ་རེད། སྐུ་ཚབ་རྣམ་པ་དེ་དེ་ཕེབས་བྱས་ཨ་ནི་ཅིག་གི་སྤྱི་བཏང་ནད་ཡམས་དང་དེ་འདྲའི་གི་དཔེ་དཀའ་ངལ་ཆེན་པོ་ཡོད་དེ་དེ་དེ་ཕེབས་པ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་དེ་མི་མང་དེ་ཕྱི་ལོགས་དེ་ད་ཅིག་གི་དངོས་གནས་བྱས་ན་ད་དེ་མི་མང་ནང་ལོགས་ལ་ ཏོག་ཙམ་མཉམ་དུ་བཞུགས་བྱས་དེ་འདྲས་ཅིག་གནང་ཡས་ཀྱི་གནང་དགོས་ཀྱི་ཡོད་རེད་དེ། དེ་ང་ཚོ་ནད་ཡམས་དང་དེ་འདྲའི་ཐོག་ནས་རྣམ་པ་ཚོ་ཕ་གིའི་ཕྱི་ལོགས་ལ་བཞུགས། ཅིག་གི་ནད་ཡམས་དང་དེ་འདྲའི་གི་ཛ་དྲག་ཆེན་པོ་ཡོད་རེད་དེ། དེ་ཕེབས་པ་དེ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་དེ་དེ་རིང་ང་ཚོ་དེ་ཞོགས་ཀས་དེ་ད་ཉིན་གུང་རྒྱབ་ཞུ་རོགས། གསོལ་ཇ་དང་ཞལ་པག་རེད། ཨ་ནི་གསོལ་ཇའི་ཆེད་དུ་ད་ལྟ་དེ་པ་ལ་སི་ཊིག་གི་ཞལ་དཀར་དང་དེ་ཚོ་ཆ་ཚང་ཅིག་ཝེ་ཏེན་སིལ་ཚོགས་ཆུང་ནས་འདུག་སེ་ནས་སྦྱིན་བདག་གནང་སོང་། བྱས་ཙང་ཝེ་ཏེན་སིལ་ཚོགས་ཆུང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་བྱས་ད་དེ་ནས་དེ་དུ་བ་ཐུགས་རྗེ་ཞུ་དགོས་ད་མང་པོ་ཞིག་ད་ཡོད། ད་དེ་རེ་རེ་ཚང་མ་འདུག་སེ་མ་བགྲངས་བསྡད་པ་དེ་ནི་ཞེ་པོ་འགོར་བསྡད་ས་རེད། བྱས་ཙང་ཚང་མ་ཞུ་མ་དགོས་བྱས། དེ་ད་ཅི་དུ་བ་ཕྱག་རོགས་གནང་མཁན་དེ་འདྲས་བྱུང་སོང་། ད་ག་ད་ཅིག་ཐུགས་རྗེ་ཆེ་ཞུས་ཡོད་པ་ཚང་མ་ལ་དེ་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ད་དེ་ནས་དེ་ང་ཚོ་དེ་མི་མང་གི་ད་ཕྱག་ལས་ག་རེ་གནང་བ་ནས་རྣམ་པ་ཚོ་གི་སྒྲོམ་གཞི་དེ་མཁྱེན་གྱི་རེད། ང་ཚོ་དེ་ཕྱག་ལས་གནང་དུས། ཕྱག་ལས་ཀྱི་ད་ཅིག་ཐུགས་འགན་གཙོ་བོ་བཞེས་དེ་འཐུས་མི་རྣམ་པ་ཚོ་གིས་གནང་གི་ཡོད་རེད། དེ་རིང་དེ་ཡིན་པ་ནས་ང་ཚོ་གཅིག་པ་གཅིག་རྐྱང་རེད། འཐུས་མི་རྣམ་པ་ཚོ་ཁ་སང་དེ་སྐུ་ཕུང་ཞུགས་འབུལ་སྐབས་སུ་རེད། དེ་རིང་དེ་སྨོན་ལམ་དང་རྗེས་དྲན་སྐབས་སུ་འཐུས་མི་རྣམ་པ་ཚོ་དེ་དེ་རིང་དངོས་སུ་ཕེབས་བྱས་ཕྱག་ལས་གནང་ཡོད་རེད། དེ་ཁ་སང་ཉི་མ་ཁ་ཤས་སྔོན་ང་ཚོ་དེ་དྲ་ཐོག་ནས་ཡང་ཚོགས་འདུ་གནང་བྱས་བཀའ་མོལ་དང་དུས་ཚོད་དེ་འདྲ་མང་པོ་བཏང་ཡིན། དེ་དངོས་སུ་དེ་འཐུས་མི་རྣམ་པ་ཚོ་ཕེབས་བྱས་ཕྱག་ལས་གནང་ཡོད་རེད། དེ་འདུ་ཁང་ནང་དེ་འཐུས་མི་ང་ཚོ་དེ་ཚོགས་གཙོ་གཞོན་མ་གཞི་དེ་མཉམ་དུ་བཞུགས་ཡོད་མ་རེད། འཐུས་མི་རྣམ་པ་གཞན་པ་ཚོ་ཆ་ཚང་དེ་ཕྱི་ལོགས་དུ་ཕྱག་ལས་གནང་བྱས་འདུག་སེ་རེད། ཨ་ནི་འཐུས་མིའི་ནང་ནས་ད་དུང་ང་ཚོ་དེ་འཐུས་མི་ཁ་ཤས་གང་དེ་བྱས་བྱས་ད་བར་དུ་བ་ལ་ག་འདྲས་ཡོད་མེད་བྱས་མཇལ་དགོས་ཡོད་མ་རེད། འཐུས་མི་གཅིག་ད་དུང་མི་གི་བ་རི་གོང་ཤོས་དེ་འདུག་སེ་ནི་ད་དུང་ཞེས་སྒུག་བཞུགས་ཡོད་རེད། མི་ཡང་ནི་མ་ནི་ཡ་དེ་མིའི་གྲངས་ཀ་ད་ཅིག་90་ལོན་སོང་ན་མ་ནི་ཡ་ཕེབས་པ་ན་མི་མང་ལ་ཡང་སྐུ་ངལ་འཕྲད་ཀྱི་རེད་བ། བྱས་ཙང་བ་ནས་བཀག་བཞག་ཡ་རེད། ཅིག་མོ་ཊ་བཀག་ཡ་ད་འདུག་སེ་ག་མི་གི་འཐུས་མི་གཉིས་གསུམ་ཕལ་ཆེར་འཐུས་མི་གཉིས་ཡིན་པ་ཡོད། གཉིས་བར་བཞུགས་བྱས་ནི་འཐུས་མི་གཞན་པ་ཚོ་དེ་གང་དེ་འདུག་སེ་ནི་ཕྱག་ལས་གནང་ཡ་དང་ཐོ་གཞུང་ལེན་ཡ་དང་དེ་འདྲའི་ཐོག་ནས་གནང་བསྡད་ཡོད་པ་སོང་ཙང་དེ་ནས་གོ་སྐབས་དེའི་བརྒྱུད་ནས་འཐུས་མི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་འདི་བྱས་ད་ང་ཚོ་དོ་ཡི་དེ་མཆོད་མཇལ་ཞུ་ཡས་དང་། དེ་ནས་དེ་གའི་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་སྐུ་པར་ལ་མཇལ་དར་ཕུལ་ཡས་དེ་བྱས་བྱས་འདུག་སེ་གནང་ཡས་ཡིན། བྱས་ཙང་དེ་ཐོག་མ་དེ་ང་ཚོ་ད་ལྟ་ནད་ཡམས་དང་དེ་འདྲ་ཡོད་པ་སོང་ཙང་ཆ་རྐྱེན་ནང་བཞིན་གནང་བཞག་པ་ན་དེ་འགྲིག་གི་ཡོད་མ་རེད། བྱས་ཙང་ཐོག་མ་དེ་ང་ཚོ་དེ་འདུ་ཁང་ནང་ཡོད་པའི་སྐུ་མགྲོན་རྣམ་པ་ཚོ་མཆོད་མཇལ་ཞུ་ཡས་དང་ཅིག་གི་སྐུ་པར་ལ་མཇལ་དར་ཕུལ་ཡས་དེ་བྱས། འདི་སྐུ་མགྲོན་རྣམ་པ་ཚོ་ཆ་ཚང་ཚར་སོང་ན་དེ་ནས་མི་མང་འདུག་སེ་ནས་རེས་མོས་བྱས་ནས་ཡར་ཕེབས་རོགས་གནང་། དེ་ང་ཚོ་དེ་འཐུས་མི་རྣམ་པ་ཚོ་མཉམ་དུ་ཕྱག་རོགས་གནང་རོགས་གནང་། ཡ་དེ་མི་མང་ཕྱི་ལོགས་ནས་ཡར་བཏང་གནང་ཡས་རེད། ཅིག་རུ་དེ་ཡས་རེད། ཡང་ཅིག་དུ་བར་ཐག་བཞག་ཡས་དེ་དེ་ཚོ་འདུག་སེ་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ད་དེ་འདྲའི་འདྲ་བོ་ཞིག་ས་རེད། བྱས་ཙང་འདི་ནས་ད་ཅིག་གི་དེ་རིང་བོད་ཀྱི་ཆབ་སྲིད་བཙོན་ཟུར་དང་། ཅིག་གི་རྒྱལ་གཅེས་དཔའ་བོ་རྟ་ནག་འཇིགས་མེད་བཟང་པོ་ལགས་དམ་པ་དེའི་ཆེད་དུ་མཆོད་འབུལ་སྨོན་ལམ་དང་གུས་འདུད་སྲུང་བརྩི་གི་མཛད་སྒོ་དེ་ད་འདི་ནས་འདུག་སེ་ནས་མཇུག་སྒྲིལ་ཞུ་གི་ཡིན། ཚང་མ་ཐུགས་རྗེ་གནང་།